འོ་ལགས་སོ། ད་ང་ཚོ་ཁ་སང་རྩ་བ་བྱས་ན་ཚིགས་བཅད་དེ་46དང་སླེབས་དེ་རེད་བ། 46། ད་ག་རེ་ཁ་ཐུག་སླེབས་བསྡད་པ་རེད་ལབ་ན། ད་དེ་རེད་བ། ག་ས་ས་གསུམ་པ། བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་གསུམ་པ་བྱས་ནས། ད་དེ་གི་ས་དང་པོ་སྐབས་ལ་ཡོན་ཏན་ག་རེ་ཐོབ་པ་དང་། ས་གཉིས་པའི་ཡོན་ཏན་ག་རེ་ཐོབ་པ་དང་། ས་གསུམ་པའི་སྐབས་ལ་ཡོན་ཏན་ག་རེ་ཐོབ་པ་ད་དེ་རེད་ཞུས། དེ་ནས་ས་དང་པོ་ལ་ཡང་རབ་ཏུ་དགའ་བ་དང་། གཉིས་པ་ལ་དྲི་མ་མེད་པ་དང་། གསུམ་པ་ལ་འོད་བྱེད་པ་ཟེར་མཚན་དེ་ཚོ་ས་གི་མཚན་བྱས། དེ་ལ་བརྟེན་ནས་ཡོན་ཏན་ག་རེ་ཐོབ་པ་དེ་འགྲོ་ནས། ད་དེ་འགྲོ་ནས་དེ་ནས་རྣམ་སྨིན་གྱི་སྐྱེ་བ་ལེན་སྟངས་དེ་ཡང་འགྲོ་རེད་བ། ད་དེ་ཡིན་དུས་ད་ལྟ་ང་རང་ཚོ་དབུ་མ་རིན་ཆེན་ཕྲེང་བའི་གི་ས་བཅུ་ཡི་སྐོར་རྣམ་གཞག་གསུངས་བཞག་པ་དེ་དང་། རྩ་བ་དེ་དང་། དེ་ནས་མགོན་པོ་དེ་སློབ་དཔོན་ཟླ་བ་གྲགས་པ་བརྩིས་པའི་དབུ་མ་འཇུག་པ་སྦྱར་ནས་བལྟས་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན། དབུ་མ་འཇུག་པ་དེ་རྩ་བ་འདྲ་པོ་འདི་ཆགས་བསྡད་ཡོད་རེད། ད་མ་བཤད་ཡག་གི་གཞུང་འདི་ད་གོ་རིམ་འགྲིག་ཡག་ཅིག་ཡོད་རེད་བ། སེམས་བསྐྱེད་བཅུ། ད་དབུ་མ་འཇུག་པ་ལ་སེམས་བསྐྱེད་བཅུ་ཡོད་རེད་བ། ད་ས་བཅུ་གི་སེམས་བསྐྱེད་བཅུ་ཡོད་རེད་བ། དེ་ཚོ་མར་བསྒྲིགས་ནས་སྒྲིག་ས་ད་གཞི་བཅོལ་ས་འདྲ་པོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་གི་རྩ་བ་དེ་དང་། མ་གི་འཇུག་པའི་གི་རྩ་བ་གཉིས་སྦྱར་ནས་ལྟ་གི་ལྟ་གི་བྱས་པས་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་རྩ་བ་དེ་རིན་ཆེན་ཕྲེང་བ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་སློབ་དཔོན་ཟླ་བ་གྲགས་པ་གིས་མ་ཅིག་ག་རེ་ཟེར། དེ་ལ་གཞི་བཅོལ་ནས་དེ་ནས་འཇུག་པ་དེ་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འཇུག་པའི་རྩ་བ་དང་རིན་ཆེན་ཕྲེང་བའི་རྩ་བ་སྦྱར་གིན་སྦྱར་གིན་ཕྱིན་པས་ན་དཔེ་ཡག་པོ་ཡོད་ས་རེད། རེད་བ། དཔེ་སྦྱར་ནས་དཔེ་ཡག་པོ་ཡོད་ས་རེད། ད་ཡར་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་བཀའ་ལ་ཁུངས་གཏུགས་དགོས་རེད། སངས་རྒྱས་བཀའ་དེ་མདོ་སྡེ་ས་བཅུ་པ་ཟེར་དེ་རེད། རེད་བ། དེ་ཡིན་དུས་ངས་ཁ་སང་དེ་དམན་པའི་ས་བརྒྱད་དང་ཐེག་པ་ཆེན་པོའི་ས་བཅུ་བཤད་དུས། དམན་པའི་ས་དེ་སངས་རྒྱས་ཀྱིས་གསུངས་བྱས་པས་ན་ཕལ་ཆེར་མདོ་དྲན་པ་ཉེར་བཞག་ཡིན་ས་རེད་ཟེར་ཞུས་ཡིན་པ། ཕལ་ཆེར་ད་དེ་མ་གཏོགས་སངས་རྒྱས་ཀྱི་གཞུང་ག་ནས་དམན་པའི་ས་བརྒྱད་བཤད་པ་དེ་ཧ་གོ་མ་སོང་རེད་བ། ད་བསྟན་འགྱུར་ཁྲོད་ལ་ཞུགས་པ་ཡིན་ན་ཕལ་ཆེར་སློབ་དཔོན་ཐོགས་མེད་ཀྱི་ཉན་ཐོས་ས་དེ་ཡོང་གི་འདུག་བྱང་ཆུབ་འཕགས་པ་ཐོགས་མེད་ཀྱི་ས་དེ་ལ་ཉན་ཐོས་ཀྱི་ས་བྱང་ས་ཟེར་གཉིས་ཡོང་གི་འདུག་བྱང་ཆུབ་སེམས་དཔའི་ས་ཉན་ཐོས་ཀྱི་ས་ཟེར་གྱི་འདུག་ད་ཉན་ཐོས་ཀྱི་ལམ་སྐྱེ་སྟངས་རིམ་པ་གཅིག་གི་ཉན་ཐོས་ད་གཅིག་གི་ཐེག་པ་དམན་པ་ཉན་ཐོས་དེ་ཚོ་གི་ལམ་འགྲོ་སྟངས་རིམ་པ་གསུངས་བཞག་པ་དེ་ཕལ་ཆེར་བསྟན་འགྱུར་ཁྲོད་ལ་ཞུགས་བསྡད་ཡ་དེ་མགོན་པོ་ཐོགས་མེད་ཀྱི། སློབ་དཔོན་ཐོགས་མེད་ཀྱི་ཉན་ཐོས་ཀྱི་ས་ཟེར་དཔེ་ཆ་ཅིག་ཡོད་རེད་རོ། བྱང་ས་ལབ་དུས་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའི་གི་ད་སྤྱོད་པའི་སྐོར་དང་། ད་སྦྱིན་པ་ནས་ཡ་གི་ཤེས་རབ་བར་གསུངས་བཞག་པའི་གཞུང་བྱང་ས་ཟེར་ཡང་གཞུང་མཐུག་པོ་ཅིག་འདུག་འོ་ད་བྱང་ཆུབ་སེམས་དཔའ་གཅིག་གི་སྤྱོད་པ་བསླབ་སྟངས་སྐོར་གསུངས་བཞག་པའི་གཞུང་དེ་ཐོགས་མེད་ཀྱི་གཞུང་དེ་བྱང་ས་རེད་དེ་བ། བྱང་ཆུབ་སེམས་དཔའ་ད་ཉན་ཐོས་ལ་བྱ་བའི་ནི་ཉན་ས་ཟེར། དེའི་ནང་ལོགས་ལ་ཕལ་ཆེར་དམན་པ་ས་བརྒྱད་དེ་བཤད་ཀྱི་ཡོད་ས་རེད། འོ་ད་དེ་གཅིག་ངོ་སྤྲོད་ཅིག་བསྐྱར་ཟློས་འདྲ་པོ་ཞུ་ཡ་གཅིག་བྱས། ད་དེ་རིང་དེ་རེད། ད་ཁ་སང་དེ་ས་གསུམ་པ་དེ་རེད་བ། ས་གསུམ་པ། ས་གསུམ་པ་ད་ང་ཚོ་སྤྱིར་བཏང་ས་དང་པོ་ནས་ཡ་གི་ས་བཅུ་པའི་བར་ལ་ཡ་སྤྱོད་པ་དེ་ག་རེ་ཟེར་ན་ཕར་ཕྱིན་བཅུ་དེ་ཡོད་ར། ཕར་ཕྱིན་བཅུ། ཕར་ཕྱིན་བཅུ་དེ་ག་རེ་ཟེར་ན་ནམ་རྒྱུན་ཡོངས་གྲགས་བྱས་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་དྲུག་འདུག་བ། དེའི་སྒང་ལ་ཡ་ཐབས་ཀྱི་ཕར་ཕྱིན། སྨོན་ལམ་གྱི་ཕར་ཕྱིན། སྟོབས་ཀྱི་ཕར་ཕྱིན། ཡེ་ཤེས་ཀྱི་ཕར་ཕྱིན་བྱས་ནས་བཞི་བསྣན་ནས་དེ་ནས་ཕར་ཕྱིན་བཅུ་ཟེར་གི་རེད། ད་ཕར་ཕྱིན་བཅུ་པོ་དེ་ས་རེ་རེ་ལ་ཉམས་ལེན་རེ་རེ་ཐོབ་ནས་ཡོད་ཡ་ཅིག་རེད་བ། ད་ཕར་ཕྱིན་བཅུ་གི་ཉམས་ལེན་དེ་སྤྱིར་བཏང་ད་མ་གི་སློབ་པ་སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ཚོགས་ལམ་སྐབས་ནས་ཡང་སྤྱོད་པའི་ཉམས་ལེན་ལ་འཇུག་གི་ཡོད་རེད། བྱས་ནས་ཡང་ད་དེ་ནས་ཡར་བྱས་ནས་ཡར་ལམ་རིམ་པ་འཕོ་ཡོང་དུས་ག་ལ་དེ་ནས་ཉམས་ལེན་གྱི་རིམ་པ་ཆེས་ལྷག་པ་ཆེས་ལྷག་པ་ཐོབ་ཡ་ཅིག་ཁ་སང་ཞུས་པ་ནང་བཞིན་ས་དང་པོ་ལ་སྦྱིན་པའི་ཉམས་ལེན་ཆེས་ལྷག་པ་ཐོབ། གཉིས་པ་ལ་ཚུལ་ཁྲིམས་ཉམས་ལེན་ཆེས་ལྷག་པ་ཐོབ། གསུམ་པ་དེ་ལ་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ་དེ། ས་གསུམ་པ་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ་དེ་འགྲོ་ནས་དེ་ནས་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དེ་ཡང་རྣམ་སྨིན་གྱི་སྐྱེ་བ་ལེན་ཡ་དེ་ཡང་ད་གཅིག་གི་ག་རེ་ཟེར་བ་ད། ད་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དེ་ཡང་ད་ཕལ་ཆེར་དེ་ཡིན་དགོས་རེད། ང་ཚོ་ཁ་སང་དེ་ས་དང་པོ་ལ་གླིང་གཅིག་བྱས། ས་གཉིས་པ་ལ་གླིང་བཞི་དབང་གཉིས་བྱས། ས་གསུམ་པ་ལ་ད་གླིང་བཞི་གི་ཙམ་མ་ཟད་ཡ་འདོད་ལྷའི་གི་ནང་ལོགས་ལ་འདོད་ལྷ་རིགས་དྲུག་བཤད་ཡོད་རེད་བ། འདོད་ལྷ་རིགས་དྲུག་ནང་འདོད་ལྷ་གཤམ་དེ་33རེད་བ། 33། འོ་33མན་ཆད་ཀྱི་ད་དབང་སྡུད་དོན་གཉེར་གྱི་དེ་འདྲའི་གི་སྐྱེ་བ་བཞེས་བྱས་ནས་དེ་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། རེད་བ། དེ་བྱས་ད་དེ་རིང་བྱང་ཆུབ་སེམས་དཔའ་ས་བཞི་པའི་གི་ཡོན་ཏན་དེ། ས་བཞི་པ་དེ་ལ་ཡང་འོད་འཕྲོ་བ་ཟེར་གྱི་ཡོད་རེད། འོད་འཕྲོ་བ་མཚན་དེ་ལ། ས་བཞི་པའི་གི་མཚན་དེ་ལ་འོད་འཕྲོ་བ་བྱས། ད་ཁོ་རང་གི་སྤྱོད་པའི་ཉམས་ལེན་ག་རེ་ཆེས་ལྷག་པ་ཐོབ་པ་རེད་ཟེར་ན། དེ་བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ཐོབ་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་རེད་བ། བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ཐོབ་པ་གསུངས་བཞག་པའི་རྩ་བ་དེ་ད་དེ་རིང་ཞུས་པ་ན་དེ། ཚིགས་བཅད་ཟེར། ཚིགས་བཅད་དེ་དེ་རེད། ད་47པ་དེ། ཁ་སང་46བཞག་རེད་བ། དེ་རེད་བ། བཞི་པ་འོད་འཕྲོ་ཅན་ཞེས་བྱ། ཡང་དག་ཡེ་ཤེས་འོད་འབྱུང་ཕྱིར། བྱང་ཆུབ་ཕྱོགས་མཐུན་མ་ལུས་པ། ཁྱབ་པ་དུ་ནི་བསྒོམས་པའི་ཕྱིར་ཟེར། བྱས་ཙང་ད་ང་ཚོ་དེ་འཇུག་པ་ལྟ་གི་ལྟ་གི་བྱས་ན་ཡག་པོ་ཡོད་ས་རེད། འཇུག་པའི་ནང་ལ་ཕར་དེ་ཟེར་ཚིག་ཕར་རྒྱས་པ་འདྲ་པོ་ཅིག་མི་འདུག་འཇུག་པ་དབུ་མ་འཇུག་པ་ད་ང་ཚོ་ཚིག་དེ་མཉམ་དུ་སྦྱར་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བ། དེ་ཡིན་དུས་ད་བཞི་པ་འོད་འཕྲོ་ཅན་ཞེས་བྱ་ཟེར་དུས་ས་བཞི་པའི་གི་ཡོན་ཏན་ད་ས་བཞི་པ། ས་བཞི་པ་ལབ་དུས་ཕལ་ཆེར་ད་ཁ་ཐུག་འདི་ལ་དོན་དམ་སེམས་བསྐྱེད་ཁོ་རང་། ས་བཞི་པ་བའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཁོ་རང་ལ་ཡང་ད་འོད་འཕྲོ་བ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་ས་གསུམ་པ་ལ་འོད་བྱེད་པ་ལབ་ཀྱི་ཡོད་རེད། དེ་ལས་ཀྱང་འོད་ལྷག་པར་དུ་འབྱུང་བའི་ཆ་ནས་འོད་འཕྲོ་བ། ང་ཚོ་འོད་འཕྲོ་བ། སྤྱིར་བཏང་ང་ཚོ་མར་མེ་ལ་འོད་འདུག་དེ་ལས་འོད་ཆེ་བ་འདུག་ཟེར་སྦྱོར་བ། རེད་བ་ཡ། མར་མེ་གཅིག་གཉིས་སྤར་བས་ན། མར་མེ་འདྲ་བ་གཉིས་སྤར་བས་ན་མར་མེ་གཅིག་གིས་མུན་པ་སངས་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་དེ་ལས་ཡང་མར་མེ་དེ་ཤུགས་ཆེ་བ་འདྲ་སྤར་ཡོད་ན། འོ་ད་ད་གིན་མར་མེ་དེ་ལས་ཀྱང་དེ་འོད་ཆེ་བ་འདུག་ཟེར་གྱི་ཡོད་རེད་བ། ང་ཚོ་འོད་ཆེ་ཆུང་སྐད་ཆ་བཤད་ཡོང་དུས་ག་ལ། དཔེར་ན་ང་ཚོ་གཅིག་གི་ལག་ཤུབས་འདྲ་པོ་བཞག་པས་ན་ལག་ཤུབས་དེའི་ནང་ལོགས་ལ་འཕྲུལ་འཁོར་གྱི་ལག་ཤུབས་ཡོད་རེད་བ། ལག་ཤུབས་ཟེར་དུས་ང་ཚོ་བི་ཇི་ལིན་ཡོད་རེད་བ། བི་ཇི་ལིན་ནང་ལོགས་ལ། བི་ཇི་ལིན་འདི་ནང་ལོགས་ལ་གཅིག་གི་གློག་འདྲ་པོ་གློག་རྫས་གཅིག་མ་གཏོགས་མེད་དེ་ཡིན་ཏེ། མུན་པ་དེ་མར་མེའི་འོད་དེ་ཆུང་གི་འདུག་བ། གློག་རྫས་གཉིས་བཅུག་པས་ན་གསུམ་བཅུག་པས་ན་ཁོ་འོད་དེ་ཆེ་བ་ཡོང་གི་འདུག་བ། བྱས་ཙང་ལག་ཤུབས་ཡིན་གྱི་དེ་ནང་བཞིན་བྱས་ནས་སྦྱར་ཆོག་མི་འགྲོ། ས་གསུམ་པའི་རྒྱུད་ལ་ཡང་ད་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་འོད་བྱེད་པ་ལབ་ཀྱི་ཡོད་རེད་རོ། ད་ས་བཞི་པའི་རྒྱུད་བདག་མེད་པ་མངོན་སུམ་རྟོགས་པའི་བློ་འོད་འཕྲོ་བ་ལབ་དུས་ག་ལ་ས་བཞི་འོག་མ་ལ་ལྟོས་ཏེ་དེ་གི་ཡོན་ད་ཅིག་གི་ནུས་པ་དེ་ཤུགས་ཆེ་བ་ཅིག་ཡོད་པ་ཡིན་ཙང་འོད་འཕྲོ་བ། འོད་འཕྲོ་བ་ཟེར་བ། འོད་འཕྲོ་བ། ད་འོད་འཕྲོ་བ་ཡང་དག་ཡེ་ཤེས་འོད་འབྱུང་ཕྱིར་ཟེར་དུས་ཡང་དག་ཡེ་ཤེས་ཟེར་དུས་ག་ལ་ད་ཅིག་རེད། ཡང་དག་ཡེ་ཤེས། རེད་པས། ཡང་དག་ཡེ་ཤེས་འོད་འབྱུང་ཕྱིར། བྱང་ཆུབ་ཕྱོགས་མཐུན་མ་ལུས་པ། ཁྱད་པར་དུ་ནི་བསྒོམས་པའི་ཕྱིར། འོ་ད་ལྟར་ཡང་དག་པའི་ཡེ་ཤེས་འོད་འབྱུང་བ་ཟེར་དུས་བདག་མེད་པར་རྟོགས་པའི་བློ་དེ་ད་ཅིག་གི་ས་གསུམ་པ་ལ་ལྟོས་ཏེ་འོད་ཏོག་ཙམ་ལྷག་པ་འཕྲོ་བ་ཅིག་ཡོད་ཟེར། ཡང་དག་ཡེ་ཤེས་འོད་འབྱུང་ཕྱིར། ད་དེའི་སྐབས་ལ་ཡང་བྱང་ཆུབ་སེམས་དཔའ་ས་བཞི་པའི་སྐབས་ལ་ཡང་བྱང་ཆུབ་སོ་བདུན་གྱི་གནས་སྟངས་དེ་མཁས་པ་ཞེ་པོ་ཉམས་ལེན་གྱི་རིམ་པ་དེ་མཁས་པ་ཞེ་པོ་ཅིག་ཐོབ་ཡོད་ཟེར་རོ། བྱང་ཆུབ་སོ་བདུན་ལབ་དུས་ག་ལ་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་གྱི་ཡོད་རོ། སྡེ་ཚན་བདུན་གྱི་ཡོད་རོ། སྡེ་ཚན་བདུན་པོ་གི་ཉམས་ལེན་གྱི་རིམ་པ་དེའང་ཅིག་ཉམས་ལེན་གྱི་རིམ་པ་ལ་མཁས་པའི་མཁས་པ་ད་ཤེས་རབ་ཅིག་ཐོབ་བསྡད་ཡོད་ཟེར། ང་ཚོ་ནམ་རྒྱུན་དབུ་མ་འཇུག་པ་དབུ་མའི་གཞུང་ལྟ་ཡོང་དུས་ག་ལ་ད་དབུ་མ་འཇུག་པ་ལྟ་ཡོང་དུས་ག་ལ་ས་བཞི་པ་ལ་ཡང་བྱང་ཆུབ་སོ་བདུན་ལ་མཁས་པའི་ཤེས་རབ་ཐོབ་པ། ས་ལྔ་པ་དེ་ལ་ཡང་བདེན་པ་བཞི་ལ་མཁས་པའི་ཤེས་རབ་ཐོབ་པ། ས་དྲུག་པ་དེ་ལ་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་ཐོབ་པ་ཟེར། ཤེས་རབ་གསུམ་བཞག་ཡོང་དུས། ད་དེ་ཡིན་དུས་ད་ལྟ་ས་བཞི་པ་ལ་བྱང་ཆུབ་སོ་བདུན་ལ་མཁས་པའི་ཤེས་རབ་དེ་ཐོབ་པ་ཡིན་ཙང་དེ་དུ་བྱང་ཆུབ་ཕྱོགས་མཐུན་མ་ལུས་པ། ཁྱད་པར་དུ་ནི་བསྒོམས་པའི་ཕྱིར། ད་དེ་འདྲའི་གི་ནུས་པ་ཐོབ་བསྡད་ཡོད་རེད་རོ། ད་བྱང་ཆུབ་སོ་བདུན་བྱང་ཆུབ་སོ་བདུན་དེ་སྤྱིར་བཏང་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་ཀའི་གི་གཞུང་གི་ད་ཉམས་ལེན་བྱེད་ཡ་གཞི་མ་འདྲ་པོ་རེད། བྱང་ཆུབ་སོ་བདུན་ལབ་དུས་ག་ལ་ཐེག་པ་དམན་པའི་གི་ཉམས་ལེན་བྱེད་ཡ་ཡོད་པ། ཐེག་པ་ཆེན་པོ་གི་ཉམས་ལེན་བྱེད་ཡ་ཡོད་པ། ད་ཐེག་པ་དམན་པ་ལབ་དུས་ཕལ་ཆེར་མ་གི་གྲུབ་མཐའ་ལ་སྦྱར་བས་ན་བྱེ་མདོ་གཉིས་སྐབས་ལ་ཡིན་ན་ཡང་བྱང་ཆུབ་སོ་བདུན་སྐོར་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་མ་གི་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལོགས་ལ་བྱང་ཆུབ་སོ་བདུན་སྐོར་དེ་ཅིག་རྒྱས་པོ་འདྲ་མཐོང་མི་འདུག་བསམ་བྱུང་རེད་བ། རྒྱས་པོ་ཡོད་རེད་ཡོད། ད་རྩ་བ་དེ་ལ་ཟད་དང་མི་སྐྱེ་ཤེས་པ་ནི། བྱང་ཆུབ་དེ་དང་མཐུན་བྱང་ཆུབ་དེ་དང་ཕྱོགས་མཐུན་ཕྱིར། 37 དེ་ཕྱོགས་མཐུན་ཟེར། ད་དེ་ནས་མར་བཤད་ཡོང་འདུག་བ། ད་དེ་ཡིན་དུས་ཐེག་པ་ཆེན་པོ་གི་བྱང་ཆུབ་སོ་བདུན་སྐོར་རྒྱས་པ་བཤད་པའི་གི་གཞུང་རྩ་ཚིག་ཡོད་བསྡད་པ་དེ་རྩ་ཚིག་ཡོད་བསྡད་པ་དེ་ཕལ་ཆེར་མགོན་པོ་བྱམས་པའི་གསུང་ཡིན་ས་རེད། དབུ་མཐའ་རྣམ་འབྱེད་གཞུང་དེ། དབུ་མཐའ་རྣམ་འབྱེད་གཞུང་ནང་ལ་དྲན་པ་ཉེར་བཞག་བཞི་སྟོན་པའི་གི་གཞུང་ཡོད་རེད། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས། ད་དེ་དབུ་མཐའ་རྣམ་འབྱེད་ནང་གཞུང་མཐོང་ཡོང་འདུག་འོ་ད་གང་ལྟར་ས་བཞི་པའི་གི་སྐབས་ལ་ཡང་བྱང་ཆུབ་སེམས་དཔའ་དེ་རེད་བ། བྱང་ཆུབ་སོ་བདུན་ལ་མཁས་པའི་ཤེས་རབ་ཟེར་ཐོབ་བསྡད་ཡོད་རེད། ད་སྤྱོད་པ་བྱེད་སྟངས་ཟེར་ནས་མི་འདུག་རེད་བ། བསམ་བློ་བཏང་ཕྱོགས་དེ་མཁས་པའི་གི་ཤེས་རབ་ཐོབ་བསྡད་ཡོད་རེད། རེད་བ། བསྒོམས་པའི་ཕྱིར། ད་ཅིག་ད་དེ་ཕལ་ཆེར་མཉམ་བཞག་སྒང་ལ་ཡང་སྟོང་པ་ཉིད་དོན་ཁོ་ན་ཅིག་ཟེར་གྱི་ཡོད་རེད་བ། སྟོང་པ་ཉིད་དོན་ཁོ་ན་ཅིག་ཟེར་ཡོང་དུས་སྒང་ལ་ད་སྟོང་པ་ཉིད་དོན་ཁོ་ན་ཟེར་བའི་མཉམ་བཞག་དེ་ལས་ལངས་པའི་གི་རྗེས་ཐོབ་སྒང་ལ་བཞག་ཆོག་མི་འགྲོ། རྗེས་ཐོབ་སྒང་ལ་བྱང་ཆུབ་སོ་བདུན་ལ་མཁས་པའི་ཤེས་རབ་དེ་བཞག་ཆོག་ཡོད་ན་མེད་ན་ད་དེ་ལྟ་རྒྱུ་རེད་རོ། ད་གང་ལྟར་འོ་ད་དེ་འདྲས་ཀྱི་བྱང་ཆུབ་སོ་བདུན་ལ་མཁས་པའི་ཤེས་རབ་ཐོབ་པ་རེད། ས་བཞི་པ། ད་ས་བཞི་པ་དེ་གི་ཡ་ནི་དེ་འདྲས་ཀྱི་རྟོགས་པ་ཡོན་ཏན་དེ་འདྲས་ཅིག་ཐོབ་བསྡད་པའི་སྐབས་ལ་ཡ་ད་གཞན་དོན་མཛད་ཡོང་དུས་སྐྱེ་བ་ལེན་དགོས་ཀྱི་ཡོད་རེད་རོ། སྐྱེ་བ་ལེན་པ་ཟེར་གྱི་རེད། ད་སྐྱེ་བ་ལེན་སྟངས་དེ་ད་སྐྱེ་བ་ལེན་པའི་གི་སྐྱེ་བ་ག་རེ་ལེན་གྱི་རེད་ལབ་ན་ད་དེ་རེད་ཤག་དེའི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དེ། བྱང་ཆུབ་སོ་བདུན་གྱི་ད་ག་ས་དེ་སྐྱེ་བ་ལེན་ཚུལ་དེ། དེས་རྣམ་པར་སྨིན་པ་ན་རབ་དགའ་དྲན་ནས་ལྷར་སྐྱེ་འགྱུར། འཇིག་ཚོགས་ལྟ་བ་རབ་བྱུང་བ། ཀུན་ནས་འཇོམས་ཤིང་མཁས་པ་ཡིན་ས། འོ་ད་དེ་རབ་དགའ་ལབ་དུས་ག་ལ་ད་དེ་འདྲ་བའི་སྐྱེ་བ་ལེན་ཡ་དེ། ད་འདོད་ལྷ་རིགས་དྲུག་ནང་ལོགས་ལ་33། 33འཐབ་བྲལ་ཟེར་གྱི་འདུག་རབ་དགའ་ལབ་དུས་འཐབ་བྲལ་འཐབ་བྲལ་དེ་རེད་ཤག་ད་མ་གིའི་འདོད་ལྷ་རིགས་དྲུག་བརྩི་ཡོང་དུས་དང་པོ་33འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར། ད་རྒྱལ་ཆེན་རིགས་བཞི། འོ་དང་པོ་རྒྱལ་ཆེན་རིགས་བཞི། དེ་ནས་33འཐབ་བྲལ་ དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར་བཞག་ཡོང་དུས་ག་ལ་ད་33་མན་ཆད་ཀྱི་དབང་སྡུད་ཐུབ་མཁན་གྱི་སྐྱེ་བ་ལེན་མཁན་དེ་ས་བཞི་པ་ཡིན་པ། འོ་དེ་ས་གསུམ་པ་བ་དེ་ཡིན་པ། ས་གསུམ་པ་བ་དེ། ད་ས་བཞི་པ་བ་དེ་དེའི་སྒང་ལ་འཐབ་བྲལ་གྱི་ལྷ་མན་ཆད་དབང་སྡུད་ཐུབ་མཁན་གྱི་སྐྱེ་བ་འདི་འདྲས་ཀྱི་རྒྱལ་པོ་སྐྱེ་བ་བཞེས་ཡ། འཐབ་བྲལ་ཟེར་དེ་ང་ཚོ་དེ་རེད་བ། 33་པ་དང་ལྷ་མ་ཡིན་གཉིས་འཐབ་རྩོད་བྲལ་བའི་གི་ད་ལྷ་གནས་ཀྱང་འཐབ་རྩོད་ཀྱི་སྡུག་བསྔལ་དང་བྲལ་བའི་གི་ལྷ་གནས་ཅིག་འདུག་བ། བརྩི་ཡོང་དུས་ངས་ནམ་རྒྱུན་ཁ་ལ་ཡ་ག་རེ་བྱ་འདུག་འདུག་ཟེར་ན། འདོད་ལྷ་རིགས་དྲུག་བརྩི་ཡོང་དུས་ག་ལ་33་དགའ་ལྡན་འཐབ་བྲལ་འཕྲུལ་དགའ་ཟེར་ལབ་བསྡད་འདུག་དེ་བས་ནོར་བཞག་རེད་བ། ད་ངའི་ཁ་ལ་དེ་འདྲས་བྱ་བཞག་འདུག་ག་འདྲས་མི་ཤེས། 33་དགའ་ལྡན་འཐབ་བྲལ་ལབ་འདུག་མ་རེད་དོ། 33་འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད། འདོད་ལྷ་རིགས་དྲུག་ཡར་བརྩི་ཡོང་དུས་གནས་རིམ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། ད་ཁོ་རང་ཚོ་རེད་བ། དེ་ཡིན་དུས་ག་ལ་ད་ས་བཞི་པ་གི་ལྷ་དེ་འདོད་པའི་ལྷ་དེ་གསུམ་གཅིག་གི་33་སྒང་ལ་འཐབ་བྲལ་ཡོད་རེད། འཐབ་བྲལ་མན་ཆད་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་སྐྱེ་བ་བཞེས་བྱས་ནས་དེ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་འདྲས་ཀྱི་སྐྱེ་བ་བཞེས་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་ས་གསུམ་པོ་ས་བཞི་པ་དེ་ལ་ཡང་ནུས་པ་ག་འདྲས་ཅིག་ཡོད་རེད་ལབ་ན། ནུས་པ་དེ། ད་ཅིག་གི་འཇིག་ལྟ་ཡོད་རེད་བ། རང་རྒྱུད་ཀྱི་ང་དང་ང་ཡོད་ལ་དམིགས་པའི་འཇིག་ལྟ་མ་རིག་པ་དེ་དང་། དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཚོ་ཕར་འཇོམས་ཡ་འཇོམས་པར་བྱེད་པ་ལ་སྟོན་ཐུབ་མཁན་གྱི་མཁས་པ་ཅིག་མཁས་པ་གིས་ད་མཁས་པ་རེད་ལབ་དུས་ཕལ་ཆེར་ཞིག་གདུལ་བྱ་གཞན་ལ་ཕར་གདུལ་བྱ་ཕན་ཐོགས་བྱེད་དགོས་ཡོད་རེད། ད་ནི་འཁོར་བའི་རྩ་བ་མ་རིག་པ་བྱེད་ཀྱི་ཡོད་རེད། མ་རིག་པ་དེ་ལ་ཕྲ་རགས་གཉིས་བཞག་ནས་ད་ཕྲ་རགས་སུ་རེ་ཅི་རེད་རེད་བ། རང་རྒྱུད་ཀྱི་ང་དང་ང་ཡོད་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ད་ཕྲ་མོ་དེ་རེད། འཇིག་ལྟ་ཕྲ་མོ་དེ་རེད་རོ། ད་གང་ཟག་དང་ཕུང་པོ་རང་རྐྱ་བར་འཛིན་པའི་འཛིན་པ་དེ་ད་རགས་པ་རགས་རྐྱང་ཅིག་རེད་རོ། ད་གྲུབ་མཐའ་བཞི་ཀའི་བདག་མེད་ཁས་ལེན་ཡ་ཅིག་འདུག་འོ་ད་དེ་ཚོ་གི་བའི་ལམ་ལ་ཕར་གཅིག་གི་གདུལ་བྱ་དེ་ཚོ་ལམ་སྟོན་ཡ་ལ་མཁས་པ་ཅིག་ཡོད་རེད། མཁས་པ་ཐོབ་ཀྱི་ཡོད་རེད་ཅིག་བཤད་རོ། ད་དེ་ས་བཞི་པའི་གི་ཡོན་ཏན་དེ་དང་ས་བཞི་པའི་གི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དེའི་འགྲོ་རེད། ད་དེ་ག་དུས་དེ་བྱས་ཙང་དབུ་མ་འཇུག་པའི་གི་རྩ་བ་ལྟ་བས་ན་དཔེ་ཡག་པོ་གསལ་པོ་ཆགས་ས་རེད་རོ། དབུ་མ་འཇུག་པའི་རྩ་བ་དེ་སྦྱར་གྱིན་སྦྱར་གྱིན་བྱས་ན་ད་རིན་ཆེན་ཕྲེང་བའི་གི་རྩ་བ་དེ་ལ་གཞི་བཅོལ་ནས་གསུངས་པ་ཡིན་དུས་དེ་ལ་ཕར་གཞི་སྦྱར་ནས་གསུངས་པ་ཡིན་ན་སྦྱར་ནས་ལྟ་བས་ན་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནས་དེའི་གཞུག་གུ་ལ་ས་ལྔ་པ་དེ་སྦྱང་དཀའ་བ་ཟེར་འདུག་སྦྱང་དཀའ་བ། ད་ས་ལྔ་པའི་མཚན་ལ་སྦྱང་དཀའ་བ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ད་དེ་མ་རེད། ལྔ་པ་ཤིན་ཏུ་སྦྱང་དཀའ་འདོད། ཀུན་གྱིས་ཤིན་ཏུ་ཐོབ་དཀའི་ཕྱིར། འཕགས་པའི་བདེན་སོགས་ཕྲ་མོའི་དོན། འཕགས་པའི་བདེན་སོགས་ཕྲ་མོའི་དོན། ཤེས་ལ་མཁས་པ་འབྱུང་བའི་ཕྱིར་ཟེར། ད་ས་ལྔ་པ་སྦྱང་དཀའ་བ་ལབ་དུས་ག་ལ་ས་ལྔ་པ་གི་ད། ལྔ་པའི་གི་ད་རྒྱུད་ལ་བརྟེན་པའི་གི་བྱང་ཆུབ་སེམས་དཔའ་འདི་ལ་ཡང་ད་ཅིག་གི་འདི་ཡོང་གི་རེད་བ། ང་རང་ཚོ་བདུད་ཡོད་རེད་བ། ལྷ་ཡི་བུ་བདུད་ཟེར་དུས་ག་ལ་བདུད་དེ་ཚོ་ལྷ་ཡི་བུ་བདུད་དེ་དགའ་རབ་དབང་ཕྱུག་ལ་སོགས་པ་ད་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་རེད་དོ། ཡ་གི་འདོད་ལྷ་རིགས་དྲུག་གི་རྩེ་གཅིག་ཡོད་རེད་བ། ད་རྩེ་ཏོག་དེ་གི་ད་ལྷ་གཅིག་རེད་རེད་བ། རྦད་དེ་ལྷ་གཅིག་གི་བདུད་ལྷའི་ནང་ལས་ལ་ད། དབང་ཆེ་ཤོས་འདྲ་པོ་ཅིག་བརྩི་དགོས་ས་རེད་བ། བདུད་ལྷ་དགའ་རབ་དབང་ཕྱུག་ཟེར་བ་རེད། ད་བདུད་ད་གནས་མཐོ་ཤོས་ཅིག་རེད། གཞན་འཕྲུལ་དབང་བྱེད་ཀྱི་ད་བདག་པོ་འདྲ་པོ་ཅིག་ཡིན་ས་རེད་བ། ལྷ་ཡི་བུ་བདུད། ད་བཅོམ་ལྡན་འདས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཚུལ་གནོད་པ་སྐྱེལ་ག་ཡོད་ཡིན་དུས་ལྷ་ཡི་བུ་བདུད་ཚུལ་ལྷ་ཡི་བུ་བདུད་ལ་སོགས་པ་བདུད་ཚོ་འཁོར་བཅས་དེ་རེད་དོ། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་ས་ལྔ་པ་དེ་རྒྱུད་ས་ལྔ་པ་རྒྱུད་ལ་ལྡན་པའི་བྱང་ཆུབ་སེམས་དཔའ་དེ་ལ་ཡང་ད་ལྷ་ཡི་བུ་བདུད་ལ་སོགས་པ་གིས་ཕམ་པར་བྱེད་མི་ནུས་པ། རེད་བ། ཕམ་པར་བྱེད་མི་ནུས་པ། དེ་ནས་འཇིག་རྟེན་པའི་ལྷ་དེ་ཚོ་དཔེ་དེ་མཐུ་བོ་ཆེན་པོ་བཀའ་གཉན་པ་དེ་འདྲས་ཀྱི་བདུད་ལ་སོགས་པ་དེ་ཚོ་གི་ཡང་ད་སོ་སོ་ས་གསུམ་པ་ས་ལྔ་པ་གང་ཟག་དེ་ལ་ཡང་ཕར་ཅིག་གི་ཐུབ་ཚོད་འདྲ་པོ་དེ་བཏང་མ་ཐུབ་པའི་སྐབས་དེ་ལ་སྐབས་ཡིན་ཙང་དེ་འདྲ་བའི་གི་བྱང་ཆུབ་སེམས་དཔའ་ས་ལྔ་པ་དེ་ལ་ཡང་སྦྱང་དཀའ་བ། རེད་བ། ལྷ་ཡི་བུ་བདུད་ལ་སོགས་པ་གི་ད་ཅིག་བཀའ་གཉན་པ་ལ་སོགས་པ་དེ་ཚོ་གི་ཚུལ། བྱང་ཆུབ་སེམས་དཔའ་དེ་ལ་ཡང་ད་ཅིག་ག་རེ་ཟེར་གནོད་འཚེ་འདྲ་པོ་ཅིག་སྐྱེལ་ཡ་ལ་ཡང་སྐྱེལ་མ་ཐུབ་པ་སྐྱེལ་དཀའ་ལས་ཁག་པོ་ཡོད་པའི་གི་ཆ་ནས་དེ་འདྲའི་དེའི་རྒྱུད་ཀྱི་ཡོན་ཏན་དེ་ལ་ཡང་ས་ལྔ་པ་སྦྱང་དཀའ་བ་རེད་བ། སྦྱང་དཀའ་བ་ཟེར་ལབ་ཡོད་རེད། རེད་བ། ད་སྦྱང་དཀའ་བ་དེ་རྒྱུད་ལ་ལྡན་པའི་གི་བྱང་ཆུབ་སེམས་དཔའ་ས་ལྔ་པ་བ་དེ་ལ་ཡང་མཁས་པའི་ཡོན་ཏན་དེ་ག་འདྲ་ཡོད་རེད་ཟེར་ན། བདེན་བཞི་ཕྲ་རགས་ལ་མཁས་པའི་ཤེས་རབ་དེ་ཡོད་རེད་ཟེར། ད་བདེན་བཞི་ཕྲ་རགས་ཟེར་དུས་ཀ་བདེན་བཞི་རགས་པ་བདེན་བཞི་ཕྲ་མོ་ཟེར་ཡིན་དགོས་རེད་བ། བདེན་བཞི་རགས་པ་ལབ་དུས་ཀ་ལ་རང་རྒྱུད་པ་མན་ཆད་ཀྱི་ད་བདེན་བཞི་སྐོར་དེ་བཤད་ཀྱི་ཡོད་རེད། ད་བདེན་བཞི་དེ་སྤྱིར་བཏང་བདེན་པ་བཞི་དེ་སངས་རྒྱས་པའི་ཆོས་ཀྱི་གཞི་མ་འདྲ་པོ་ཅིག་རེད་བ། གཞི་མ་འདྲ་པོ་ཡིན་དུས་ཀ་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པ་དབུ་མ་པ་ཟེར་གྱི་ཆ་ཚང་གི་ད་བདེན་བཞི་སྐོར་དེ་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་དེ་ལ་ཕྲ་རགས་བྱས་ནས་ད་རང་རྒྱུད་པ་མན་ཆད་ཀྱི་ཅིག་གི་བདེན་བཞིའི་སྐོར་བཤད་བཞག་པ་དེ་རགས་པ་རེད་བ། ད་ཐལ་འགྱུར་བའི་ལུགས་འདི་ལ་བཤད་བཞག་པའི་བདེན་བཞི་ཕྲ་མོ། བདེན་བཞིའི་སྐོར་དེ་ཚོ་ཕྲ་མོ་གང་ཡིན་ཟེར་ན། ཕྲ་མོ་ཆགས་ཡ་དེ་ག་རེ་ཟེར་ན་ཉོན་མོངས་ཕྲ་རགས་ཆགས་འགྲོ་གི་ཡོད་རེད་བ། ཉོན་མོངས་ཕྲ་རགས་ཆགས་ཡོང་དུས་དེས་གཞི་བྱས་ནས་སྐྱེས་པའི་གི་འབྲས་བུ་དེ་ལ་ཡང་ཕྲ་རགས་ཆགས་ཡོང་དུས་ད་དེ་འདྲའི་གི་རྣམ་གཞག་ལ་མཁས་པའི་ཤེས་རབ་དེ་ས་ལྔ་པ་ལ་ཐོབ་བསྡད་ཡོད་རེད། མཁས་པ་ཅིག་བྱུང་བསྡད་ཡོད་རེད་ད། བྱང་ཆུབ་སེམས་དཔའ་ས་ལྔ་པ་དེ་ལ་དེ་འདྲའི་མཁས་པ་ཅིག་ཡོད་པ་བྱས། དེ་ནས་ཁོ་རང་གི་རྒྱུད་ལ་ཡང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ས་ལྔ་པ་དེ་ཉིད་ཀྱི་དེ་ཉིད་ལ་ད་ཅིག་གི་ཕྱི་རོལ་གྱི་བདུད་ད་ལྷ་ཡི་བུའི་བདུད་ད་མི་མ་ཡིན་ལྷ་ཡི་བུའི་བདུད་ལ་སོགས་པ་དེ་ཚོ་གིས་ད་ཅིག་གི་བརྙས་འདྲ་བོ་བཅུ་བརྙས་འདྲ་བོ་བསྐུལ་བས་ན་དཔེ་བརྙས་བསྐུལ་མ་ཐུབ་པའི་ཅིག་གི་ད་གནས་ཚད་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་ས་དེ་ལ་ས་ལྔ་པ་ལ་སྦྱང་དཀའ་བ་ཟེར་དེ་འདྲས་ལབ་རེད། ད་དེ་གི་འབྲས་བུ་བརྗོད་རོགས། རྣམ་སྨིན་གྱི་སྐྱེ་བ་ལེན་སྟངས་བརྗོད་རོགས། ད་ས་ལྔ་པའི་གི་རྣམ་སྨིན་སྐྱེ་བ་ལེན་སྟངས་འདི་ག་རེ་ཟེར་ན། དེས་རྣམ་པར་སྨིན་པས་ན། དགའ་ལྡན་གནས་ཀྱི་ལྷར་སྐྱེ་འགྱུར། མུ་སྟེགས་བྱེད་པ་ཐམས་ཅད་ཀྱི། ཉོན་མོངས་དག་ནི་ཟློག་བྱེད་པ། འོ་ད་དེ་གི་རྣམ་སྨིན་གྱི་སྐྱེ་བ་ལེན་ཡག་དེ་ད་ད་ལྟ་དེ་33འཐབ་བྲལ་ཟེར་ཅིག་འགྲོ་སོང་། ངས་ནམ་རྒྱུན་33དགའ་ལྡན་ཟེར་གྱི་ཡོད་རེད། ད་འདི་ནོར་རེད། 33འཐབ་བྲལ་དགའ་ལྡན་ཟེར། ད་གསུམ་འཐབ་བྲལ་སྒང་ལ་དགའ་ལྡན་ཡོད་རེད། ད་དགའ་ལྡན་མན་ཆད་ཀྱི་ད་ལྷ་གནས་འདི་ནས་མར་བརྩིས་པའི་གི་ད་བདུད་ལས་ཀྱི་ཅིག་གི་འཛམ་བུ་གླིང་གི་ད་གླིང་བཞི་ལ་དབང་བའི་གི་རྒྱལ་པོ་ཅིག་སྐྱེ་བ་བཞེས་བྱས་ནས་དེ་ནས་ག་རེ་བྱེད་པ་རེད་ཟེར་ན། ཕྱི་རོལ་མུ་སྟེགས་པ་དང་རེད་བ། དེ་འདྲས་ཀྱི་ད་དབང་དེ་འདྲས་ཅིག་གི་སྐྱེ་བ་བཞེས་བྱས་ནས་ཕྱི་རོལ་མུ་སྟེགས་པ་དང་མུ་སྟེགས་པའི་ད་ཅིག་གི་ལྟ་གྲུབ་དང་རེད་བ། ད་ནི་ནང་པའི་གི་ཅིག་གི་ལྟ་གྲུབ་ཡོད་རེད་བ། དེ་ཕྱི་རང་སྡེ་དང་གཞན་སྡེ་ཟེར་དེ་འདྲས་ཀྱི་ལྟ་གྲུབ་ངན་པ་ཐམས་ཅད་ཕར་ལྟ་བ་ངན་པ་ཐམས་ཅད་ཕར་རྟོགས་པར་བྱེད་ཀྱི་ཡོད་རེད་ད། ཕྱི་རོལ་པའི་མུ་སྟེགས་པའི་ལྟ་བ་དང་ཕར་ལྟ་བ་ངན་པ་དེ་ཚོ་ཕར་སེལ་བ་བྱེད་ཡ་དེ་བཤད་མ་དགོས་པ་བྱས། རང་སྡེ་ཡིན་ན་ཡང་རང་སྡེ་རང་རྒྱུད་པ་མན་ཆད་ཀྱི་ད་ལྟ་གྲུབ་དེ་ད་ལྟ་བ་ཅིག་ཡོད་རེད་བ། ལྟ་གྲུབ་དེ་ད་ཅིག་གི་ག་རེ་ཟེར། རང་རྒྱུད་པ་མན་ཆད་ཀྱི་ལྟ་བ་དེ་ལ་བརྟེན་ནས་ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡིན་ནའི་འདྲ་མྱང་འདས་ཀྱི་གོ་འཕང་ས་ལ་འགོད་ཐུབ་ཀྱི་མེད་པ་དེ་ཡིན་དུས་དེ་འདྲས་ཀྱི་རང་རྒྱུད་པའི་གཞུང་གི་ལྟ་བ་དེ་ཚོ་ཡང་རིགས་པའི་ཐོག་ནས་དགག་ཡ་ལ་སོགས་པ། ད་མན་ཆད་ཀྱི་རིག་གནས་ཀྱི་ཐོག་ནས་བཀག་ཡ་ལ་སོགས་པ་ལྟ་བ་ཉོན་མོངས་པའི་ལྟ་བ་དེ་ཚོ་ཕར་ཟློག་པར་བྱེད་ཀྱི་རེད། རེད་བ། ལྟ་བ་ཟློག་པར་བྱེད་ཡ་ལ་ད་ཟློག་པར་བྱེད་དེ་འདྲས་བྱས་ནས་གཞན་དོན་བསྐྲུན་གྱི་རེད་ཟེར་གྱི་རེད་བ། སྐྱེ་བ་དེ་དབང་ཆེན་པོ་དེ་འདྲས་ཀྱི་སྐྱེ་བ་བཞེས་པའི་སྐབས་ལ་ཡང་ད་དེ་འདྲས་ཡོང་གི་ཡོད་རེད། ངས་ཁ་སང་ཞུས་ཡིན་པ་ཡང་། རྒྱལ་པོ་སྲོང་བཙན་སྒམ་པོ་གིས་ཡང་དཔེ་ཁྲིམས་བཅས་ནས་ར་དགེ་བ་10་སྒྲུབ་དགོས་རེད། མི་དགེ་བ་10་སྤོང་དགོས་ཀྱི་ཡོད་རེད། ལྷ་ཆོས་དགེ་བ་10་བསྟེན་དགོས་རེད། མི་ཆོས་གཙང་མ་16་བསྟེན་དགོས། དེ་མ་བསྟེན་པ་ན་སྲོག་བཅད་ཀྱི་ཡིན་ཟེར་ཁྲིམས་བཅས་ཡོད་རེད་བ། འོ་དེ་བཟོ་འདྲ་བྱས་ནས་ད་དེ་གི་ཕན་ཐོགས་རྒྱལ་པོ་སྲོང་བཙན་སྒམ་པོ་དེ་འདྲས་ཀྱི་ཕན་ཐོགས་གནང་གི་ཡོད་རེད། དེ་ནང་བཞིན་བྱས་ནས་དེ་ནས་ས་ལྔ་པ་བ་དེ་ཡན་གྱི་དེ་འདྲས་ཀྱི་དབང་ཆེན་པོ་ཞིག་སྐྱེ་བ་བཞེས་ཡོང་དུས་དེ་ནས་ཕྱི་རོལ་མུ་སྟེགས་པའི་ལྟ་བ་དེ་ཚོ་ཕར་སེལ། རིགས་པའི་ཐོག་ནས་སེལ་རེད་བ། ད་དེ་ཚོ་སེལ་ཡ་དེ་ཡང་དཔེ་དེ། རང་གཞན་གཞན་ཕམ་སྐད་ཆ་མ་རེད་བ། ཡ་སེམས་ཅན་རང་ལ་ཡང་གནོད་འཚེ་བྱེད་མཁན་དེ་ད་དཔེ་དེ་ལྟ་བ་ངན་པ་ཅིག་གནོད་འཚེ་བྱེད་དགོས། ལྟ་བ་ངན་པ་དེ་དཔེ་མཐར་ཐུག་གི་ལྟ་བ་ངན་པ་ཅིག་བཙལ་ནས་དེ་ཕར་གཉེན་པོ་ཞིག་བསྟེན་དགོས་རེད་མ་གཏོགས་ལྟ་བ་རགས་པ་རགས་པ་གི་གཉེན་པོ་བསྟེན་པ་ཙམ་གྱིས་རང་རྒྱུད་ཀྱི་ཉོན་མོངས་དེ་ཞི་ཡ་འགྲོ་ཡ་ཅིག་མེད་པ་ཡིན་དུས་ད་དཔེ་དེ་བསྔོགས་ནས་རེད་བ། ལྟ་བ་དཔེ་རྩ་བ་འདྲ་པོ་བསྔོགས་ནས་དེ་ཚོ་ལྟ་བ་རྩ་བ་དེ་ངན་པ་དེ་ཚོ་ཕར་སེལ་བ་བྱེད་ཀྱི་ཡོད་རེད། དེ་འདྲས་ཅིག་རེད་རེད་བ། དེ་ནས་ས་དྲུག་པ་ལ་མངོན་དུ་ཕྱོགས་པ། ས་དྲུག་པ་མངོན་དུ་ཕྱོགས་པ་མཚན་ལ་ཡང་། ད་ལྟོ་ས་དྲུག་འདི་འདྲ་ཡིན་ཙང་ས་བཞི་པ་དེ་ལ་བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ཐོབ་པ་བྱས། ས་ལྔ་པ་དེ་ལ་བསམ་གཏན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། རེད་བ། ཕར་ཕྱིན་དྲུག་ཆགས་པས་ན་ས་ལྔ་པ་བརྩོན་འགྲུས་བསམ་གཏན་རེད་བ། བསམ་གཏན་ཉམས་ལེན་ཆེས་ལྷག་པ་དེ་ས་ལྔ་པ་ཐོབ་ཡོད་རེད། རེད་བ། ད་ཅིག་གི་འཇིག་རྟེན་ད་ཅིག་གི་བསམ་གཏན་བཞི་དང་གཟུགས་མེད་བཞི་དང་ད་ཚད་མེད་བཞི་ལ་སོགས་པ་དེ་འདྲས་ཀྱི་དཔེ་དེ། མ་གི་ག་རེ་ཟེར་བ་རེད། ས་ལྔ་བཞི་པ་མན་ཆད་ལ་ཡང་བསམ་གཏན་ཐོབ་བསྡད་པ་ལས་ལྷག་ཙམ་ཅིག་ཐོབ་བསྡད་ཡོད་ས་རེད་རོ། ད་དེ་ཚོ་ང་ཚོས་ཞིབ་ཚགས་པོ་ཤེས་ཀྱི་མ་རེད། ཐོབ་ཡི་རེད། དེ་ནས་དེའི་གཞུག་གུ་ལ་ད་ས་དྲུག་པ་ལ་ག་རེ་ཐོབ་ཀྱི་རེད་ཟེར་ན་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ། ད་ཕར་ཕྱིན་དྲུག་པོ་དེའི་ནང་ལོགས་ལ་ཕར་ཕྱིན་དྲུག་ཐ་མ་དེ་ས་དྲུག་པ་ཆགས་བསྡད་ཡོད་རེད། ས་དྲུག་པ་ལ་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ག་འདྲས་ཐོབ་ཀྱི་རེད། ཁོ་རང་གི་མཚན་ག་རེ་རེད་ལབ་ན་ས་དྲུག་པའི་གི་མཚན་དེ་མངོན་དུ་ཕྱོགས་པ་ཟེར་གྱི་རེད། རེད་བ། ས་ལྔ་པ་ལ་སྦྱང་དཀའ་བ། དྲུག་པ་ལ་མངོན་དུ་ཕྱོགས་པ། ད་མངོན་དུ་ཕྱོགས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དྲུག་པ་མངོན་ཕྱོགས་ཞེས་བྱ་སྟེ། སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། ཞི་གནས་ལྷག་མཐོང་གོམས་པ་ཡིས། འགོག་པ་ཐོབ་པས་དགྱེས་པའི་ཕྱིར། འགོག་པ་ཐོབ་པས་དགྱེས་པའི་ཕྱིར། ད་དེ་ཡིན་དུས་ས་དྲུག་པ་ལ་མངོན་དུ་ཕྱོགས་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ས་དྲུག་པའི་སྐབས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་ཡོང་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་མཁས་པའི་ཤེས་རབ་དེ་ཐོབ་ཀྱི་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ག་ལ། སྟོང་པ་དང་རྟེན་འབྱུང་གཉིས་དེ་གཅིག་གྲོགས་གཅིག་ཏུ་ཆགས་པའི་གི་ད་ཤེས་རབ་དེའི་གི་ནུས་པ་ཆ་ཚང་བ་ཞིག་ཐོབ་ཡོད་ཟེར་བ། དེ་ཡིན་དུས་ག་ལ་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་གསུང་ཡག་གི་ད། གཅིག་གི་རྟེན་འབྱུང་གི་གོ་བ་ཆགས་ཡོང་དུས་སྟོང་པའི་གོ་བ་ཆགས། སྟོང་པའི་གོ་བ་ཆགས་ཡོང་དུས་རྟེན་འབྱུང་གི་གོ་བ་ཆགས་པའི་གི་ད། སྟོང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་ཆགས་པའི་གི་ད། བློ་གཅིག་སྐྱེ་གི་ཡོད་ས་རེད་བ། ཕལ་ཆེར་ཤེས་རབ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་མཁས་པའི་ཤེས་རབ་ཐོབ་པ་རེད། ཐོབ་པ་ཡིན་ཙང་དེ་འདྲ་བའི་གི་གཅིག་གི་ག་རེ་ཟེར་བ་རེད། ད་ཆོས་ག་རེ་སྣང་བས་ནས་གཟུགས་བརྙན་དང་འདྲ་བ་ཅིག་རེད་བ། གཟུགས་བརྙན་དང་འདྲ་བ། ད་ཅིག་གི་ཆོས་ག་རེ་སྣང་བ་ཡིན་ན་གཟུགས་བརྙན་དང་འདྲ་བ་ཅིག་ད་མཐོང་བ་མ་གཟུགས་བརྙན་དང་འདྲ་བ་མཐོང་ཡ་ཅིག་ད་དཔེ་གཟུགས་བརྙན་ར། ཆོས་ཐམས་ཅད་བདེན་པ་མ་གྲུབ་སྟེ་དཔེར་ན་གཟུགས་བརྙན་བཞིན་དཔེ་བཀོད་ཡོད་ར། གཟུགས་བརྙན་དེ་བདེན་པ་མེད་པ་ནང་བཞིན་བྱས་ནས་ཆོས་ག་རེ་སྣང་བ་ཡིན་ན་ཡང་། ཆོས་ག་རེ་སྣང་བ་ཡིན་ན་ཡང་ད་བདེན་པ་མེད་པ་ཟེར་ཅིག་གི་བདེན་པ་མེད་པ་བློ་ལ་ཤར་ཐུབ་པ་ཅིག་རེད་བ། དེ་འདྲའི་ཅིག་གི་ད་དེ་འདྲའི་ཅིག་གི་བློ་ལ་ཤར་ཡ་ལ་ཡང་ཕྱོགས་པ་ཡིན་ཙང་མངོན་དུ་ཕྱོགས་པ། ཕལ་ཆེར་ད་དེ་གཟུགས་བརྙན་དང་འདྲ་བ་མངོན་དུ་ཕྱོགས་པ་ཟེར་ཡ་དེ་ད་ཕལ་ཆེར་དེ་རེད་བ། ས་དྲུག་པ་གི་རྗེས་ཐོབ་སྐོར་ལ་བཞག་དགོས་ཀྱི་རེད་བ། ད་ས་དྲུག་པའི་མཉམ་བཞག་པའི་སྐབས་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་བསམ་པའི་གི་མེད་པ་དེ་ལ་ཡང་ད་རྩེ་གཅིག་ཏུ་གནས་པའི་མཉམ་བཞག་དེ་ལ་མཐོང་ལམ་བར་ད་ཅིག་གི་ས་དྲུག་པ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་གྱི་ཡོད་རེད་བ། ད་རྣམ་གྲོལ་ལམ་ལས་ལངས་ཡོང་དུས་ག་ལ་ག་རེ་སྣང་ཡོང་ན་ཆོས་ག་རེ་སྣང་ཡོང་ན་ལམ་སང་ཁོ་རང་གཅིག་གི་གཟུགས་བརྙན་སྣང་ཡོང་དུས་ག་ལ་གཟུགས་བརྙན་དེ་བདེན་པ་མ་ཡིན་པ་བློ་ལ་ཤར་བ་ནང་བཞིན་བྱས་ནས་ཆོས་ཀུན་བདེན་པར་གྲུབ་པ་སྣང་ཡོང་དུས་ག་ལ་བདེན་པ་མ་གྲུབ་པ་རེད་བསམ་པའི་གི་བློ་མངོན་དུ་ཕྱོགས་པ་ཅིག་ལམ་སང་ཤར་ཐུབ་ཡ་ཅིག་ཡོང་གི་ཡོད་ས་རེད། ས་དྲུག་པའི་སྐབས་ལ། དེ་འདྲ་ཡིན་ཙང་ས་དྲུག་པ་བ་དེ་ལ་ད་ཅིག་གི་ས་དྲུག་པའི་གི་ད་མཉམ་བཞག་ཅིག་གི་ས་དྲུག་པའི་གི་དོན་དམ་སེམས་བསྐྱེད་དེ་ལ་མངོན་དུ་ཕྱོགས་པ་ལབ་དགོས་རྒྱུ་མཚན་དེ་དེ་འདྲ་བའི་གི་མཉམ་བཞག་དེ་ལས་ལངས་པའི་གི་རྗེས་ཐོབ་པ་དེ་ལ་དེ་འདྲ་ཅིག་མངོན་དུ་ཕྱོགས་པ་ཅིག་བློ་ལམ་སང་ཤར་ཐུབ་པ་ཅིག་ཡོང་གི་ཡོད་ས་རེད། དེ་འདྲའི་ཆ་ནས་ས་དྲུག་པའི་གི་མཚན་དེ་ལ་མངོན་ཕྱོགས་མངོན་དུ་ཕྱོགས་པ་ལབ་པ་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་འདྲ་བའི་གི་ས་དྲུག་པ་བ་དེ་ལ་ཡང་ད་ཅིག་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ད་ཞུ་ཅིག་བསྒོམ་པ་ཡིན་དུས་ད་ཅིག་གི་ཞི་གནས་ལྷག་མཐོང་ཟེར་དུས་ག་ལ་ད་སྟོང་པ་ཉིད་ལ་དམིགས་པའི་ཞི་གནས་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་ཟེར་གྱི་ཞི་ལྷག་ཟུང་འབྲེལ་བསྒོམ་པ་ལ་བརྟེན་ནས་དེ་ནས་ག་རེ་ཟེར་ན། ཕར་ཕྱིན་སྔ་མ་ཕ་རོལ་ཏུ་ཕྱིན་པ་ས་ལྔ་པ་མན་ཆད་ལས་དཔེ་དེ་བསམ་གཏན་གྱི་བསམ་གཏན་དང་ཤེས་རབ་ཀྱི་ལྷག་མཐོང་གི་ད་ཅིག་ཡོད་རེད། ཞི་ལྷག་གཉིས་དེ་ནུས་པ་དེ་ད་ཅིག་གི་འོག་མ་ལ་ལྟོས་ཏེ་ཐུན་མོང་མ་ཡིན་པའི་གི་ད་ཞི་ལྷག་གི་རྟོགས་པ་རྙེད་བསྡད་པ་ཅིག་རེད་བ། ཇི་ལྟར་ཞི་ལྷག་གི་རྟོགས་པ་རྙེད་དེ་མ་གི་སྦྱོར་ལམ་ཡན་ཆད་ནས་རྙེད་བསྡད་པ་རེད། བྱས་ཡིན་ན་ཡང་ད་ས་དྲུག་པ་ལྔ་པ་མན་ཆད་ཀྱི་སྟོང་པ་ཉིད་ལ་དམིགས་པའི་ཞི་གནས་དེ་དང་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་གི་ཞི་ལྷག་ལས་སྟོབས་ཆེ་བ་དང་འགྱུར་ཆེ་བ་ནུས་པ་ཆེ་བ་ཅིག་ད་ས་དྲུག་པའི་སྐབས་ལ་ཐོབ་བསྡད་པ་ཅིག་དེ་འདྲས་ཅིག་གསུང་གི་ཡོད་ས་རེད་བ། དེ་འདྲས་ཅིག་གིས་དེ་ནས་ཕར་སྟོང་པ་ཉིད་ལ་ཕར་མཉམ་པར་བཞག་ཡོང་དུས་ག་ལ་ཡུན་རིང་པོ་བར་དུ་ལ་ཡང་ད་ཕར་མཉམ་པར་བཞག་ནུས་པའི་འགོག་པ་ཅིག་ཐོབ་ཡོད་རེད། རེད་བ། ས་དྲུག་པའི་སྐབས་ལ། ཅིག་ས་ལྔ་པ་མན་ཆད་ལ་སྟོང་པ་ཉིད་ལ་དམིགས་པའི་ཞི་གནས་ཡང་ཐོབ་བསྡད་རེད། ལྷག་མཐོང་ཡང་ཐོབ་བསྡད་རེད། ཞི་ལྷག་ཟུང་འབྲེལ་ཐོབ་བསྡད་ཡོད་རེད། ཅེས་དེ་ལ་ལྟོས་ཏེ་དཔེ་དེ་ས་དྲུག་པ་མངོན་དུ་ཕྱོགས་པའི་གི་ད་མཚན་མངོན་དུ་ཕྱོགས་པ་དེ་ཐོབ་དུས་ཉིད་ས་དྲུག་པ་དེ་ལ་ཡང་ད་མཉམ་བཞག་བྱས་པའི་སྟོང་པ་ཉིད་ལ་མཉམ་པར་བཞག་པ་ཡིན་ན་ཡུན་རིང་པོ་ཕར་ལ་དཔེ་དེ་ཇི་ཚོད་ཕར་ད་ཅིག་དུས་ཚོད་རིང་པོ་ག་ཚོད་ཕར་བཞག་ནས་བཞག་ཐུབ་ཡག་གི་སྟོང་པ་ཉིད་ལ་དམིགས་པའི་གི་ད་ཅིག་འགོག་པ་མཉམ་པར་བཞག་ནུས་པའི་འགོག་པ། ད་ལུགས་དེ་ལ་འགོག་པ་འགོག་པའི་སྙོམས་འཇུག་ལབ་དུས་ག་ལ་མཉམ་བཞག་ཡེ་ཤེས་ལ་སྦྱར་གྱི་ཡོད་རེད། ཐོབ་པ་ཡིན་པའི་ཕྱིར། དེ་འདྲས་ཅིག་ཐོབ་བསྡད་པ་ཡིན་ཙང་། ཞི་ལྷག་ག་རེ་ཟ། ཞི་གནས་ལྷག་མཐོང་བསྒོམས་པ་ཡིས། འགོག་པ་ཐོབ་པས་དགྱེས་པའི་ཕྱིར། འོ་ད་དེ་འདྲ་ཅིག་ཡིན་ས་རེད། འགོག་པ་ཐོབ་པས་དགྱེས་པའི་ཕྱིར། ད་དེ་རྩ་བ་དེ་བྱས། ད་དེ་རྩ་བ་དེ་གི་ས་དྲུག་པ་ལ་མངོན་དུ་ཕྱོགས་པ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ཡ་ཅིག་ཡོད་རེད། དེ་ནི་སངས་རྒྱས་ཀྱི་ཆོས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྱུང་ཟེར་ཡང་གསུངས་བཞག་པ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་ལབ་ན་གཟུགས་བརྙན་དང་འདྲ་བ་ཅིག་ཆགས་ནས་དཔེ་དེ་རེད་བ། གཟུགས་བརྙན་དང་འདྲ་བ་བརྟེན་ནས་འབྱུང་བ་ཟེར་ཡ་གི་ད་གཟུགས་བརྙན་དང་འདྲ་བ་ཆགས་པ་ད་ཅིག་གི་རྗེས་ཐོབ་སྐབས་ལ་དེ་འདྲའི་ལམ་སང་ཤར་ཐུབ་པའི་མངོན་དུ་ལམ་སང་འགྱུར་ཐུབ་པའི་གི་ད་ས་ཅིག་ཐོབ་པ་ཡིན་ཙང་དེ་འདྲའི་དེའི་སྔོན་ལ་དེ་ཆགས་པ་བྱེད་པ་ལ་སྔོན་ལ་ཡང་མཉམ་བཞག་སྐབས་ལ་སྟོང་པ་ཉིད་ལ་དམིགས་པའི་གི་ད་ག་རེ་གསུངས་རེད། སྟོང་པ་ཉིད་ལ་མར་རྩེ་གཅིག་ཏུ་གནས་པའི་མཉམ་བཞག་ཡུན་རིང་པོ་བར་ལ་བ་གནས་ཐུབ་པའི་གི་ནུས་པ་ཐོབ་པ་དེ་གི་མཐུ་ལ་བརྟེན་ནས་རྗེས་ཐོབ་སྐབས་ལ་གཟུགས་བརྙན་དང་འདྲ་བ་ཤར་ཐུབ་པ་ཡིན་ཙང་ས་དྲུག་པའི་གི་ད་ས་དྲུག་པའི་གི་ག་རེ་ཟེར་བ་ས་དྲུག་པ་བ། ད་ཅིག་གི་མཉམ་བཞག་ཟེར་བ་རེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་མངོན་ཕྱོགས་ལབ་ཀྱི་ཡོད་རེད། ད་མངོན་ཕྱོགས་མཉམ་བཞག་ཡེ་ཤེས་ག་རེ་ཟེར། ས་དྲུག་པ་མངོན་དུ་ཕྱོགས་པའི་གི་རྟོགས་པ་རྙེད་དེ་ཉིད་ཀྱི་གང་ཟག་དེ་ད་སེམས་ཅན་གྱི་དོན་སྐྱེ་བ་བཞེས་དགོས་དུས། སྐྱེ་བ་བཞེས་དགོས་དུས་ད་སྐྱེ་བ་ལེན་ཡག་དེ་ག་འདྲ་ཞིག་ལེན་གྱི་རེད། མི་ག་འདྲ་ཅིག་སྐྱེ་བ་བཞེས་ཀྱི་རེད་ཟེར། དབང་དང་ལྡན་པ་ག་འདྲ་སྐྱེ་བ་བཞེས་ཀྱི་རེད་ཟེར་དུས་ད་དེ་རེད། རྣམ་སྨིན་གྱི་སྐྱེ་བ་ལེན་ཚུལ། དེ་ཡི་རྣམ་པར་སྨིན་པས་ནི། ལྷ་ཡི་རྒྱལ་པོ་རབ་ཁྲོས་འགྱུར། ཉན་ཐོས་རྣམས་ཀྱིས་མི་འཕྲོགས་པར། ལྷག་པའི་ང་རྒྱལ་ཞི་བྱེད་ཞེས། ལྷག་པའི་ང་རྒྱལ་ཅན་ཞི་བྱེད། རྣམ་སྨིན་སྐྱེ་བ་ལེན་ཚུལ་ད་དེ་རེད། དེ་རེད་བ། དགའ་ལྡན་འཕྲུལ་དགའ། ད་འདོད་ལྷ་རིགས་དྲུག་གི་ད་ལྔ་པ་དེ། རེད་བ། འདོད་ལྷ་རིགས་དྲུག་དེ་ལྔ་པ་དེ་ད་དགའ་ལྡན་སྒང་ལ་ག་རེ་རེད། འཕྲུལ་དགའ་རེད་བ། ད་འཕྲུལ་དགའ་ཡན་ཆད་མན་ཆད་ཀྱི་ལྷ་གནས་ཀྱི་ད་འཕྲུལ་དགའ་མན་ཆད་ཀྱི་འདོད་པའི་ལྷ་དང་ད་འཛམ་བུ་གླིང་གི་དང་དེ་ཚོ་གང་གས་ཀྱི་དབང་བསྡུ་ཐུབ་ཡས་ཀྱི་དེ་ནས་རྒྱལ་པོ་ཅིག་སྐྱེ་བ་བཞེས་བྱས་ནས། དེ་འདྲས་གྱིས་བྱས་ནས་དེ་ནས་ཀྱི་མི་ཅིག་ག་རེ་ཟེར་དབང་ཐང་ཆེན་པོ་དང་ད་དེ་འདྲས་ཅིག་ཡོད་པ་ཡིན་དུས། འོ་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་ཉན་ཐོས་རྣམས་ཀྱིས་ད་ཉན་ཐོས་དགེ་བའི་བཤེས་གཉེན་འཕྲད་ནས་རེད་བ། ཉན་ཐོས་དགྲ་བཅོམ་པ་ལ་སོགས་པ་ད་དེ་ཚོ་གིས་ཉན་ཐོས་དགེ་བའི་བཤེས་གཉེན་འཕྲད་ནས་ཉན་ཐོས་ཀྱི་ལམ་ལ་མ་ཞུགས་ཡ་ཅིག་ཉན་ཐོས་རྣམས་ཀྱིས་མི་འཕྲོགས་པ་ཟེར་དུས་ག་ལ། དཔེར་ན་ང་ཚོ་མི་ཕལ་པ་ཅིག་ཡིན་ན་ག་རེ་ཟེར་བ་ད། ལམ་ཅིག་དགེ་བའི་བཤེས་གཉེན་དེ་གང་འཕྲད་འཕྲད་ད་ང་ཚོ་ལས་དང་པོ་བ་འདྲ་བོ་ཆ་བཞག་པ་ཡིན་ན་དཔེར་ན་ང་ཚོ་དགེ་བའི་བཤེས་གཉེན་ཅིག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་འཕྲད་ན་ཉན་ཐོས་མི་ཆགས་འགྲོ་ཡ་ཅིག་ཡོང་གི་རེད་བ། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་འཕྲད་ན་རང་ཉིད་ཐེག་པ་ཆེན་པོ་ཆགས་འགྲོ་ཡ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ལ་ཡང་ཉན་ཐོས་ལ་སོགས་པ་དགྲ་བཅོམ་པ་ད་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་ད་དགྲ་བཅོམ་པ་བཞག་ཆོག་མི་འདུག་དེ་ཚོ་གིས་ད་ཅིག་གིས་བློ་འགྱུར་བ་བཏང་ནས་འགྱུར་བ་བཏང་མ་ཐུབ་ཡ། རེད་བ། ཉན་ཐོས་ཀྱི་གཅིག་གི་ཞི་བའི་ལམ་ཅིག་ཡོད་རེད་བ། ཉན་ཐོས་ཀྱི་ཞི་བའི་གི་བདེ་བ་ཅིག་ཡོད་རེད་བ། དེ་འདྲའི་གི་ལམ་ལ་ཁྲིད་ཡ་བཟོ་འདྲ། དེ་འདྲའི་གི་གཡོ་འགུལ་བྱེད་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་མི་འཕྲོག་ཡ། རེད་བ། བསམ་བློ་འགྱུར་བ་མི་འགྲོ་ཡ་དེ་འདྲ་ཅིག་བྱ་དགོས་ས་རེད། མི་འགྲོ་ཡ་དང་དེ་ནས་གཅིག་གི་ང་རྒྱལ་ཅན་གྱི་ང་ཞི་བ་ཡིན་བསམ་པའི་ང་རྒྱལ་ཅན་ཡོད་དེ་ཉིད་དེ་ཚོ་ཁ་ལོ་ང་རྒྱལ་ཞི་ཡ་ཡ་ཐབས་ཤེས་མཁས་པ་ཡོད་དེ་ཡིན། འོ་ད་དེ་འདྲ་བྱས་ནས་ང་རྒྱལ་ཅན་ཞི་བར་བྱེད་ཡ། གཞན་གྱི་ཚུལ། ཉན་ཐོས་ལ་སོགས་པ་དེ་ཚོ་གི་ཚུལ་སོ་སོ་ལ་ཡང་ཐེག་པ་ཆེན་པོ་གི་ལམ་ལས་བསྒྱུར་ནས་ཐེག་པ་དམན་པའི་གི་ད་ཞི་བདེ་གི་བདེ་བ་ལ་སོགས་པ་ཁྲིད་པར་བྱེད་པའི་སྐབས་ལ་ཡང་དེའི་ཕྱོགས་ལ་མི་འགྲོ་ཡ། འོ་ད་དེ་འདྲས་ཀྱི་ནུས་པ་ད་ནུས་པ་ཡོད་རེད། རེད་བ། སྐྱེ་བ་བཞེས་པའི་ད་འདྲས་ཀྱི་རྣམ་སྨིན་གྱི་སྐྱེ་བ་བཞེས་པའི་སྐབས་ལ་དེ་འདྲས་ཀྱི་མི་གཞན་གྱིས་གཡོ་འགུལ་བྱེད་མ་ཐུབ་པའི་དེ་འདྲས་ཅིག་ཡོད་རེད། རེད་བ། རང་ཉིད་ཀྱི་མི་གཞན་ལ་ཡང་ང་རྒྱལ་ཅན་དེ་ཚོ་ཡང་ང་རྒྱལ་ཞི་བར་བྱེད་ཡ་གི་ད་ནུས་པ་དེ་འདྲས་ཐོབ་ནས། གཞན་དེ་ག་ས་ང་རྒྱལ་ཞི་བར་བྱེད་ཡ་ལ་སོགས་ཕན་ཐོགས་དེ་འདྲ་བྱུང་ཡོད་རེད། འོ་ད་དེ་གི་ས་དྲུག་པའི་གི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དང་ཡོན་ཏན་ག་རེ་ཡོད་པ་དེ་བྱས། དེ་ནས་ས་བདུན་པ་རིང་དུ་སོང་བ། ས་བདུན་པ་རིང་དུ་སོང་བ། ས་བདུན་པའི་མཚན་ལ་རིང་དུ་སོང་བ་རེད། ད་ས་བདུན་པ་ལབ་དུས་མཉམ་གཞག་ཡེ་ཤེས་ཁོ་རང་བཞག་དགོས་རེད་བ། དེ་ལ་རིང་དུ་སོང་བ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་རེད། བདུན་པ་རིང་དུ་སོང་བ་དེ་གྲངས་ནི་རིང་དུ་སོང་གྱུར་ཕྱིར་རེད་ཟེར། གང་བྱས་སྐད་ཅིག་སྐད་ཅིག་ལ་དེ་ནི་འགོག་ལ་སྙོམས་པར་འཇུག་ད་ང་ཚོ་འདི་ངོ་རོ། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ལབ་རེད་བ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ལབ་དུས་ག་ལ། བསྐལ་ཆེན་གྲངས་མེད་དང་པོ་དེ་ཚོགས་ལམ་དང་སྦྱོར་ལམ་རེད། བསྐལ་ཆེན་གཉིས་པ་དེ་ས་དང་པོ་ནས་ས་བདུན་པའི་བར་ལ་རེད། ཡིན་དུས་ག་ལ་ད་ས་བདུན་པ་སླེབས་ཡོང་དུས་ག་ལ་ད་བསྐལ་ཆེན་གྲངས་མེད་གཉིས་པ་རྫོགས་འགྲོ་གི་འདུག་བ། ས་བདུན་པ་སླེབས་ཡོང་དུས་བསྐལ་ཆེན་གྲངས་མེད་དང་པོ་དེ་ཚོགས་ལམ་སྦྱོར་ལམ་གཉིས་བསགས་ཚར་རེད། ཁོ་ལམ་སྐྱིད་ཚར་རེད་བ། དེ་ནས་བསྐལ་ཆེན་གྲངས་མེད་གཉིས་པ་དེ་ཚོགས་ལམ་ས་དང་པོ་ནས་ཡར་ས་བདུན་པ་བར་རེད། ད་ས་བདུན་པ་གི་མཇུག་ད་དེ་ནས་བསྐལ་ཆེན་གྲངས་མེད་གཉིས་པ་གི་དུས་འདས་འགྲོ་གི་འདུག་བ། དེ་ཡིན་དུས་ད་ས་དྲུག་པ་མན་ཆད་ལས་རིང་དུ་སོང་བ། ད་ས་བདུན་པ་མན་ཆད་ལས་ཀྱི་མན་ཆད་ས་འོག་མ་མན་ཆད་ཀྱི་ཡོན་ཏན་ལས་རིང་དུ་སོང་བ། ད་རིང་དུ་སོང་ནས་རེད་བ། དེ་ནས་ད་བསྐལ་ཆེན་གྲངས་མེད་གསུམ་པ་འགོ་བཙུགས་ཡག་གི་སླེབས་ཡོང་དུས་ག་ལ་དེ་ནས་འབྲས་བུ་ཡང་ས་འོག་མའི་གི་ཡོན་ཏན་ལས་རིང་དུ་སོང་བ་བྱས། དེ་ནས་ས་གོང་མ་གི་དེ་སངས་རྒྱས་ཀྱི་ཡོན་ཏན་དང་དེ་ནས་མར་བྱས་ནས་ས་བརྒྱད་པ་དགུ་པ་10་པ་གི་ཡོན་ཏན་ལས་ཉེ་བ་ཡིན་པ་ཡིན་ཙང་དེ་ནས་རིང་དུ་སོང་བ་ཟེར་མིང་བཏགས་ཡིན་ས་རེད། རེད་བ། རིང་སོང་ད་ང་ཚོ་ད་དབུ་མ་རིང་སོང་ཟེར་གྱི་འདུག་འོ་ད་དེ་ཁ་ཐུག་དེ་ལ་དེ་འདྲ་བཤད་ཀྱི་ཡོད་བ། དེ་ཡིན་དུས་ད་དབུ་མ་འཇུག་པ་གི་ད་ལྟ་སེམས་བསྐྱེད་བདུན་པ། སེམས་བསྐྱེད་བདུན་པ་གཟིགས་པ་ཡིན་ན། རེད་བ། སེམས་བསྐྱེད་བདུན་པ་གཟིགས་དགོས་རེད། ད་དེ་གི་ས་བདུན་པའི་གི་ད་ས་དྲུག་པའི་སྐབས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་ཏུ་ཡོད་རེད། ཕར་ཕྱིན་10་ནས། ད་ས་བདུན་པའི་སྐབས་ལ་ཤེས་རབ་10་ཡོད་པའི་ནང་ནས་ཤེས་རབ་ག་རེ་ག་རེ་ཟེར་ཕར་ཕྱིན་10་ཡོད་པའི་ནང་ཕར་ཕྱིན་ག་རེ་ཟེར་ན་ཐབས་དེ་རེད། ཐབས་ཀྱི་ཕར་ཕྱིན་ཆེས་ལྷག་པ་ཐོབ་པ། ད་དེ་ཡིན་དུས་བྱས་ཙང་འདི་འདྲའི་རིང་དུ་སོང་བ་ཡིན་པའི་རྒྱུ་མཚན་འདི་བྱས་རེད་བ། རིང་དུ་སོང་བ་དེ་འདྲའི་ལབ་དགོས། ད་ས་དྲུག་པ་མན་ཆད་ལས། ག་ཟེར་བ་སྟོང་པ་ཉིད་ལ་མཉམ་པར་བཞག་གི་ཡོད་རེད། ད་ལྟ་དེ་ས་དྲུག་པའི་སྐབས་ལ་ཡང་སྟོང་པ་ཉིད་ལ་མཉམ་པར་བཞག་ཡ་དེ་ཡུན་རིང་པོ་ཕར་དུ་འཇོག་ཐུབ་ཡ་ནུས་པ་ཐོབ་པ་མ་གཏོགས་སྐད་ཅིག་སྐད་ཅིག་ལ་ཕར་འཇུག་ཐུབ་ཡ་དེ་འཇུག་ལྡང་བྱེད་ཡ་དེ་ཐོབ་ཡོད་མ་རེད་བ། མེད་པ་ཡིན་དུས་ག་ལ་ས་བདུན་པའི་སྐབས་ལ་ཡང་གཅིག་གི་དུས་དེ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ཟེར་བྱ་བ་གཅིག་འགོ་བརྩམས་ནས་དེ་མཇུག་མ་རྫོགས་བར་དུ་དེ་ལ། དེ་ནས་འཇུག་ལྡང་བྱེད་ཡག་གི་ནུས་པ་ཐོབ་པ་ཡིན་དུས། དེ་ནས་སྐད་ཅིག་སྐད་ཅིག་ལ་འགོག་པ་སྙོམས་པར་འཇུག་པ་ནུས་ཟེར་དུས་ག་ལ་སྟོང་པ་ཉིད་ལ་ཕར་མཉམ་པར་འཇོག་ནུས་ཡ་དེ་དུས་ཚོད་སྐད་ཅིག་ཐུང་ཐུང་ཅིག་ནང་ལོགས་ལ་ཡིན་རོ། དུས་ཚོད་སྐད་ཅིག་ཐུང་ཐུང་ཟེར་དུས་ག་ལ་བྱ་རྫོགས་ཀྱི་སྐད་ཅིག་མ་རེད། ད་བྱ་བ་གཅིག་འགོ་བརྩམས་ནས་ད་མཇུག་མ་རྫོགས་བར་ལ་ཡང་དེ་འདྲའི་ཅིག་གི་ནང་ལོགས་ལ་ཕར་འཇུག་ཚུར་ལྡང་བྱེད་ཐུབ་པས། རེད་བ། དེ་འདྲའི་ཅིག་གི་ཆ་ནས་འཇུག་ཐུབ་པ་ཡིན་ཙང་ད་ཡོན་ཏན་དེ་འདྲ་ཅིག་གཉིས་ཡོད་པ་རེད། རེད་བ། ས་བདུན་པའི་སྐབས་ལ་ཡོན་ཏན་དེ་འདྲ་ཅིག་ཡོད་རེད། འཇུག་ལྡང་བྱེད་ནུས་ཡག་གི་ནུས་པ་ཐོབ་བསྡད་ཡོད་རེད། ད་དེ་གི་རྣམ་པར་སྨིན་པའི་སྐྱེ་བ་དེ་ག་འདྲ་ཞིག་རེད་ལབ་ན། དེའི་རྣམ་པར་སྨིན་པ་ན་དབང་སྒྱུར་ལྷ་ཡི་བདག་པོར་གྱུར། འཕགས་པའི་བདེན་མཐུ། འཕགས་པའི་ག་རེ་ཟ། འཕགས་པའི་བདེན་དངོས་མངོན་རྟོགས་པའི་སློབ་དཔོན་ཁྱུ་མཆོག་ཆེན་པོར་གྱུར་ཟེར། ད་དེ་གི་རྣམ་སྨིན་སྐྱེ་བ་ལེན་ཡ་དེ་ད་དེ་རེད་ཤག་དབང་བསྒྱུར་བའི་རྒྱལ་པོ། ད་དབང་བསྒྱུར་བའི་རྒྱལ་པོ་ཟེར་དུས་ད་དེ་ཡིན་གྱི་རེད། ད་ལྟ་དེ། ད་དེ་རེད། བདུད་ལྷ་རིགས་དྲུག་དང་ཐ་མ་དེ། གཞན་འཕྲུལ་དབང་བྱེད་ཟེར་གྱི། ད་གཞན་འཕྲུལ་དབང་བྱེད་ཀྱི་མན་ཆད་ཀྱི་ད་དེ་འདྲས་ཀྱི་ད། རེད་བ། དབང་ཆེན་པོ་བཞག་ད་བདུད་ལྷ་རིགས་དྲུག་གང་ག་དབང་བསྡུས་དེ་རེད་བ། བདུད་ལྷ་རིགས་དྲུག་གི་དབང་བསྡུས་དེ་ནི་འདོད་ཁམས་ཀྱི་མི་དང་ད་དེ་ཚོ་གང་འདོད་ཁམས་ཀྱི་མི་ལ་སོགས་པ། འདོད་ཁམས་དེ་ཡང་གླིང་བཞི་གི་དབང་གི་མི་ལ་སོགས་པ་ད་ལྟ་དབང་བསྡུས་ཡོང་དུས་ད་དེ་རེད། དབང་བསྒྱུར་བདག་པོ། དབང་བསྒྱུར་ལྷ་ཡི་བདག་པོ་གྱུར་ས་ད། བདུད་ལྷ་རིགས་དྲུག་གི་རེད་བ། འདོད་པ། ད་དེ་གི་འདོད་པའི་ལྷ་ཐ་མ་དེ་ད་གནས་མཐོ་བ་དེ་དེ་རེད། གཞན་འཕྲུལ་དབང་བྱེད་ཟེར་དེ་གི་བདག་པོ་བྱས་ནས་དེ་ནས་ག་རེ་ཟེར་བ། འཕགས་པའི་བདེན་པ་མངོན་པར་རྟོགས་པར་ཤེས་པའི་ད་འཕགས་པའི་བདེན་པ་ཟེར་དུས་ག་ལ་ད་དེ་མིན་འགྲོ་བ་ད། བདེན་བཞི་ཕྲ་རགས་དེ་ས་ལྔ་པ་ལ་རེད་དོ། ད་དེ་ནང་ལོགས་ལ་ཡང་འཕགས་པའི་བདེན་པ་མངོན་རྟོགས་པའི་སློབ་དཔོན་ཁྱུ་མཆོག་ཆེན་པོར་གྱུར། ད་འཕགས་པའི་བདེན་པ་མངོན་རྟོགས་པ་ཟེར་དུས་འཕགས་པའི་བདེན་པ་བཞི་ཟེར་ཡོད་ན། རེད་བ། འཕགས་པའི་བདེན་པ་བཞི་མ་གི་ས་ལྔ་པ་ལས་བདེན་བཞི་ཕྲ་རགས་ལ་མཁས་པའི་ཤེས་རབ་དེ་ས་ལྔ་པ་ལས་ཐོབ་ཚར་སོང་། ཡིན་ན་ཡང་དེ་ལས་ཀྱང་ད་འཕགས་པའི་གི་ལམ་བདེན་པ་འགྲོ་སྟངས་དེ་ཚོ་རྦད་དེ་ཕྲ་བའི་གི་གནས་དེ་ཕལ་ཆེར་ས་བརྒྱད་པ་ལ་ཐོབ་མི་འགྲོ། ད་ས་བརྒྱད་པ། ས་བདུན་པ་རེད་བ། བདུན་པའི་སྐབས་ལ་འཕགས་པའི་བདེན་པ་མངོན་རྟོགས་པའི་སློབ་དཔོན་ཁྱུ་མཆོག་ཆེན་པོར་གྱུར་ཟེར་དུས་ག་ལ། ད་འཕགས་པའི་བདེན་པ་ཟེར་དུས་ག་ལ་ད་མ་གི་ས་ལྔ་པ་གི་བདེན་བཞི་ཕྲ་རགས་རེད་བ། བདེན་བཞི་ཕྲ་རགས་ཟེར་དུས་ད་བདེན་བཞི་ཕྲ་རགས་མཁས་པའི་ཤེས་རབ་ཐོབ་པ་ཡིན་དུས་ད་དེ་ལས་ཀྱང་ཅིག་ས་བདུན་པའི་སྐབས་ལ་ཡང་འཕགས་པའི་གི་ད་བདེན་བཞི་གི་རྣམ་གཞག་དེ་ཚོ་རྦད་དེ་དེ་ལས་ཀྱང་ཆེས་གསལ་བ་ཅིག་ཐོབ་མེད་འགྲོ། ཆེས་གསལ་བ་ཅིག་ཤེས་ནས་དེ་ནས་ཅིག་གི་རང་གི་དབང་བསྡུས་ཡིན་ད་ཅིག་གི་འགྲོ་བ་ལྷ་ཡིན་ནའི་འདྲ། འགྲོ་བ་མི་ཡིན་ནའི་འདྲ། དེ་ཚོ་ལ་ཕར་ཅིག་གི་བདེན་པའི་གི་རྣམ་གཞག་དེ་ཚོ་ཕར་སྟོན་ཐུབ་མཁན་གྱི་དེ་ནས་སློབ་དཔོན་ཆེན་པོ། རེད་བ། སློབ་དཔོན་འཕགས་པའི་མཆོག་ཟེར། འཕགས་པའི་ཁྱུ་མཆོག་ཟེར་དུས་ག་ལ་ད་རྦད་དེ་ལམ་སྟོན་མཁན་གྱི་མཆོག་ཏུ་གྱུར་པ་ཅིག་རེད་བ། ཁྱུ་མཆོག་ལབ་ཡ་དེ་ལམ་ཁྲིད་མཁན། དེ་ནས་ཅིག་གི་ཐར་པའི་ལམ་ལ་ཡང་ཐམས་ཅད་མཁྱེན་པ་ལམ་ལ་ཡང་དེ་འདྲས་ཡང་ཁྲིད་མཁན་གྱི་ཁྱུ་མཆོག་ཟེར་དུས་ག་ལ་ད་གཙོ་བོ་འདྲ་བོ་ཅིག་དེ་འདྲས་ཀྱི་སྐྱེ་བ་བཞེས་བྱས་ནས་སེམས་ཅན་གྱི་ད་འདོད་ཁམས་ཀྱི་ལྷ་ཡོངས་སུ་རྫོགས་པ་དང་། དེ་ནས་འདོད་ཁམས་ཀྱི་མི་གླིང་བཞི་དང་བཅས་པའི་གི་མི་དེ་ཚོ་ལ་ཡང་ད་འགྲོ་དོན་མཛད་སྟངས་དེ་རྦད་དེ་འགྲོ་དོན་མཛད་མཁན་གྱི་སློབ་དཔོན་དེ་སློབ་དཔོན་རྦད་དེ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་རེད། གཙོ་བོ་འདྲ་བོ་ཅིག་སྐྱེ་བ་བཞེས་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད་ཤག་ད་འཕགས་པའི་མངོན་རྟོགས་ག་རེ་ཟ། འཕགས་པའི་བདེན་དོན་རྟོགས་ཤེས་པས་སློབ་དཔོན་ཁྱུ་མཆོག་ཆེན་པོར་གྱུར། ད་དེ་འདྲས་ཅིག་རེད་ཤག་འཕགས་པའི་བདེན་པ་མངོན་པར་རྟོགས་པ་ཤེས་པས། ད་དེ་འགྲེལ་བཤད་ཁོ་རང་འདྲ་འདུག་དེ་ཡི་རྣམ་པར་སྨིན་པ་ནི་འདོད་པ་ལ་དབང་བསྒྱུར་བའི་ས་ཡི་བདག་པོར་གྱུར། རྣམ་སྨིན་སྐྱེ་བ་ལེན་ཚུལ་བྱས། རྣམ་སྨིན་སྐྱེ་བ་ལེན་ནས་སེམས་ཅན་ལ་དོན་མཛད་སྟངས་ག་འདྲ་རེད་ཟེར་ན། འཕགས་པའི་བདེན་པ་མངོན་པར་རྟོགས་པ་ཤེས་པས་ཟེར། ད་འཕགས་པའི་བདེན་པ་མངོན་པར་རྟོགས་པ་ཟེར་དུས་ད་འཕགས་པའི་བདེན་པ་མངོན་པར་རྟོགས་པ་ལབ་དུས་བདེན་བཞི་དེ་རེད། རེད་བ། བདེན་བཞིའི་གི་དོན་ཡང་དག་པ་ཤེས་ནས་ཟེར། ད་དོན་ས་ལྔ་པ་ནས་བདེན་བཞིའི་དོན་ཡང་དག་པ་ཤེས་བསྡད་ཡོད། ད་དེའི་སྒང་ལ་ཡང་བདེན་བཞིའི་གི་དོན་རྦད་དེ་ཆེས་གསལ་བ་ཅིག་ཆགས་ནས་དེ་ནས་སློབ་དཔོན་ཆེན་པོ་ཅིག་ཆགས་ཀྱི་རེད། འོ་ད་དེ་བྱས་ས་བདུན་པ། ཐབས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་དེ་བྱས། དེ་ནས་ས་བརྒྱད་པ་དེ་ལ་སྨོན་ལམ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་ཟེར་དུས་ག་ལ་ས་བརྒྱད་པ་དེ་ལ། ས་བརྒྱད་པ་དེ་ལ་ཡང་དེ་རེད། མི་གཡོ་བ། བརྒྱད་པ་མི་གཡོ་བ་ལ་རེད་ད། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། ད་མི་གཡོ་བ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེ་བཞིན་རྒྱལ་པོ་གཞོན་ནུའི་ས། མི་གཡོ་བ་དེ་མི་ལྡོག་ཕྱིར། མི་གཡོ་དེ་བཞིན་ལུས་དང་ནི། ངག་སེམས་སྤྱོད་ཡུལ་བསམ་མི་ཁྱབ། ད་ཏག་ཏག་རེད། ས་བརྒྱད་པ་དེ། ད་ཅིག་གི་མི་གཡོ་བ། གཞོན་ནུ་ཟེར་དུས་སྤྱིར་བཏང་ང་ཚོ་གཞོན་ནུའི་ས་ལབ་དགོས་རྒྱུ་མཚན་ག་རེ་རེད། ས་བརྒྱད་པ་དཔེ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། གཞོན་ནུ་ལབ་དུས་ག་རེ་རེད། ང་ཚོ་གཞོན་ནུ་ལབ་དུས་དཔེར་ན་ང་ཚོ་མིའི་ལུས་རྟེན་འདི་ལ་བྱིས་པ་གཞོན་ནུ་ལབ་རེད་བ། གཞོན་ནུའི་ལུས་དེ་གཅིག་ཡོད་རེད་བ། ད་བདེ་པོ་ཞེ་པོ་ཅིག་ཡང་པོ་ཞེ་པོ་ཅིག་རེད་བ། གཞོན་ནུའི་ལུས་དེ་རྦད་དེ་གཞོན་ནུ་ཟེར་དུས་ག་ལ་རྦད་དེ་ལུས་ཡང་ཞིང་རེད་བ། བསྡད་ན་ཡང་པོ་བསྡད་ཐུབ་ཡ། ལངས་ན་ཡང་པོ་ལངས་ཐུབ་ཡ། འོ་ད་དེ་འདྲ་ཅིག་ལ་གཞོན་ནུ་ལབ་དགོས་རེད། དེ་ནང་བཞིན་བྱས་ནས་བརྒྱད་པ་ས་བརྒྱད་པ་ཐོབ་དུས་ཉིད་ཐོབ་པའི་གི་ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་དེས་ཟེར་བ། ས་དེ་ད་ཅིག་གི་བདེན་འཛིན་གྱི་རིགས་ཟད་ཚར་རེད། ད་ས་བརྒྱད་པ་དེ་མཉམ་བཞག་སྒང་ལ་བདེན་འཛིན་གྱི་གཉེན་པོ་སྟོབས་ལྡན་གྱི་སྐྱེས་བསྡད་ཡོད་རེད། ས་བརྒྱད་པ་རྗེས་ཐོབ་ཡ་ད་མཉམ་བཞག་ལས་ལྡང་ཡོང་དུས་ད་མཉམ་བཞག་རྣམ་གྲོལ་ལམ་ཐོབ་ཡོང་དུས་ཉོན་མོངས་ཟད་འགྲོ་གི་ཡོད་རེད་རོ། ཉོན་མོངས་སྤངས་འགྲོ་གི་ཡོད་རེད། ཉོན་མོངས་ཟད་པ་སྤངས་པ་ཡིན་ཙང་དེ་ནས་བདེན་པར་འཛིན་པའི་བདེན་འཛིན་ཟད་དེ། ཡོང་ཞིང་མར་སྤངས་ཚར་བ། དེ་ཡིན་དུས་ག་ལ་ད་སྟོང་པ་ཉིད་བདེན་པར་འཛིན་པའི་བདེན་འཛིན་གྱི། བདེན་འཛིན་དེ་དང་འཛིན་སྟངས་ད་བདེན་པར་འཛིན་པའི་བདེན་འཛིན་དེ་དང་འཛིན་སྟངས་འགལ་བའི་བློ་དེ་ དེ་ལ་ཕར་མཉམ་པར་བཞག་ཡ་ལ་ཡ་དཔེ་གཡོ་འགུལ་མེད་པ་གནས་སྡོད་པའི་ཕྱིར། བས་ནས་སངས་རྒྱས་ཀྱི་ཐུགས་རྗེས་བསྐུལ་ནས་མ་གཏོགས་པས་དེ་སྟོང་པ་ཉིད་དེ་ལ་ཡ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཡ་ཕར་གཡོ་འགུལ་མེད་པ་བསྡད་ཐུབ་ཡ་ཅིག་ཡོང་གི་འདུག་བ། དེ་ལ་ཡ་སངས་རྒྱས་ཀྱིས་བསྐུལ་ནས་མ་གཏོགས་པས་དེ་རང་སྟོབས་ཀྱིས་ཡར་ལངས་ཐུབ་ཡ་མེད་པ་ཅིག་ད་ག་ད། སྟོང་པ་ཉིད་ཀྱི་དོན་དེ་ལ་ཡང་མཉམ་བཞག་ལས་ལངས་ཡ་ལ་ཡང་དཔེ་དེ་ས་བརྒྱད་པ་ཐོབ་ཡོང་དུས་ག་ལ་རང་སྟོབས་ཀྱིས་ཡར་ལངས་མ་ཐུབ་པའི་བཟོ་ཅིག་གསུངས་འདུག་དཔེ་ཞེ་པོ་ཅིག་བརྟན་ཐག་རེ་ཆོད་ཅིག་ཏིང་ངེ་འཛིན་བརྟན་པོ་རེ་ཆོད་ནས་བརྟན་ཐག་རེ་ཆོད་ནས་དེ་མི་གཡོ་བ་ཟེར་གྱི་འདུག་བརྟན་ཐག་རེ་ཆོད་ནས་དེ་འདྲས་ཀྱི་སྟོང་པ་ཉིད་དོན་དེ་ལ་ཕར་ཅིག་གིས་མཉམ་པར་བཞག་ཐུབ་ཀྱི་ཡོད་རེད་བ། བཞག་ཐུབ་པ་ལ་བརྟེན་ནས། ཅིག་གིས་ག་རེ་ཟེར། སྟོང་པ་ཉིད་དེ་ལ་ཕར་རྩེ་གཅིག་ཏུ་ཕར་མཉམ་བཞག་ཕར་དཔེ་དེ་མི་གཡོ་བ་བཞག་ཐུབ་པའི་གི་བཞག་ཐུབ་པ་དེ་གི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་དེ་ནས་ལུས་དང་ངག་གི་སྤྱོད་ལམ་དེ་བསམ་གྱིས་མི་ཁྱབ་པ་དང་ལྡན་པ། ལུས་ཀྱི་སྤྱོད་ལམ་ཡིན་ནི་དཔེ་ད་ག་རེ་ཟེར་བ་ད་ཇི་ལྟར་ང་ཚོ་ཏིང་ངེ་འཛིན་གྱི་བརྟན་པོ་ཅིག་ཡོད་པ་ཡིན་ན་ལུས་ཀྱི་སྤྱོད་ལམ་ཡང་པོ་ཅིག་ཡོང་གི་རེད་བ། ལུས་ཀྱི་སྤྱོད་ལམ་ཡང་ཞིང་དཔེ་དེ་ལོ་80་90་སླེབས་བསྡད་ཡོད་ཅིག་ཡིན་ན་ཡང་ལུས་ཡང་པོ་ཆགས་ཀྱི་རེད་ཟེར་རྒྱུ་བ། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པའི་གི་ད་མི་གཡོ་བའི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་གི་ད་ཅིག་གི་ལག་རྗེས་ལ་བརྟེན་ནས་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་དེ་གི་ལུས་ཀྱི་སྤྱོད་ལམ་ཡང་ཞིང་མཐའ་ཡས་པ་ཅིག་རེད་བ། ཡང་ཞིང་དཔེ་དེ་ལུས་ཀྱི་སྤྱོད་ལམ་དེ་དཔེ་དེ་སྤྱོད་ལམ་དེ་བསམ་གྱིས་མི་ཁྱབ་པ། ངག་གི་སྤྱོད་ལམ་དེ་ཡང་བསམ་གྱིས་མི་ཁྱབ་པ། ཅིག་མ། ག་རེ་ཟེར་བ་ད་རང་གི་གདུལ་བྱ་ལ་མར་ཆོས་གསུངས་པའི་སྐབས་དང་ད་དེ་འདྲ་བྱས་ནས་ལུས་ཀྱི་སྤྱོད་ལམ་ཡང་དཔེ། ག་རེ་ཟེར་བ་འཇམ་པོ། དེ་འདྲ་ཡོད་ཀྱི་རེད་བ་ད། འཇམ་པོ། མཉེན་པོ་འདྲ་པོ་ཡོད་ཀྱི་རེད་བ། ག་འདྲ་ལུས་ངག་གི་སྤྱོད་ལམ་བསམ་གྱིས་མི་ཁྱབ་པ་ལྡན་ལ། རེད་བ། དེ་ཡིན་དུས་ད། དེ་གི་རྩ་བ་དེ། མི་གཡོ་བ་གི་ཏིང་ངེ་འཛིན་དེ་ལ་བརྟེན་ནས། དེ་ནས་ལུས་ངག་གི་སྤྱོད་ལམ་བསམ་གྱིས་མི་ཁྱབ་པ་ལྡན་པ་རེད། དེ་ལ་ཡང་ད་བརྒྱད་པ་མི་གཡོ་བ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བདེན་འཛིན་སྤངས་ཚར་རེད། བདེན་འཛིན་ད་དེ་འདྲ་བའི་གི་བདེན་འཛིན་ཟད་པར་སྤངས་པའི་གི་ད། བདེན་འཛིན་ཟད་པར་སྤངས་པ་ཡིན་ཙང་ས་བརྒྱད་པ་བ་དེ། རེད་བ། ས་བརྒྱད་པ་བ་དེ་བདེན་འཛིན་ཟད་པར་སྤངས་པ་ཡིན་ཙང་། བདེན་འཛིན་ཟད་པར་སྤངས་པ་ཡིན་དུས་བདེན་པར་འཛིན་པའི་བདེན་འཛིན་དེ་སྤངས་ཚར་བ་ཡིན་དུས་ད། བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་གི་བློ་དེ་ལ་མཉམ་པར་བཞག་ཡ་ལ་ཡང་ད་འགལ་རྐྱེན་མེད་དེ་ཡིན་ཕྱིར་རོ། འགལ་རྐྱེན་མེད་དེ་ཡིན་ཕྱིར་ད་དཔེ་ཇི་སྲིད་བར་དུ་གནས་ཐུབ་པའི་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བརྒྱད་པ་མི་གཡོ་བ་ལབ་ཡ་དེ་རེད་རོ། བརྒྱད་པ་མི་གཡོ་བ། ད་ང་ཚོ་དེ་འདྲ་ཡོང་གི་རེད་བ། མཉམ་གཞག་བར་ཆད་མེད་ལམ་རྣམ་གྲོལ་ལམ་དེས་གྲུབ་པའི་རྗེས་ཐོབ། དེའི་རྗེས་ལ་མཉམ་གཞག་ཟེར་ཡོང་གི་རེད་བ། མཉམ་གཞག་ཟེར། འོ་དེ་འདྲས་བཞག་ཆོག་མི་འགྲོ། ད་དེ་ཡང་རྣམ་པར་སྨིན་པའི་སྐྱེ་བ་དེ་ག་རེ་བྱེད་ཀྱི་རེད་ལབ་ན། དེ་ཡི་རྣམ་པར་སྨིན་པ་ནི་སྟོང་གི་བདག་པོ་ཚངས་པར་འགྱུར། ཚངས་པར། སྟོང་གི་བདག་པོ་ཚངས་པར་འགྱུར། དགྲ་བཅོམ་རང་སངས་རྒྱས་སོགས་ཀྱི་དོན་གཏན་འབེབས་ལ་འཕྲོག་པ་མེད། ད་དེའི་རྣམ་པར་སྨིན་པའི་གི་སྐྱེ་བ་དེ་ག་རེ་ཟེར་ན། ད་འདོད་ལྷ་རིགས་དྲུག་གི་སྐྱེ་བ་དང་འདོད་ལྷ་རིགས་དྲུག་གི་ལྷ་གནས་དེ་ཚོ་གི་གོ་འཕང་དང་འདྲ་བ་ཅིག་སྐྱེ་བ་བཞེས་ཚར་བ། ད་འདོད་ལྷ་རིགས་དྲུག་གང་ག་དབང་བསྡུས་ཚར། ས་བརྒྱད་པ་བདུན་པ་ནས་མར་རེད་བ། ད་ས་བརྒྱད་པ་ནས་ད་གཟུགས་ཁམས་ཀྱི་ལྷ། དང་པོ་གཟུགས་ཁམས་ཀྱི་ལྷ་དེ་ལ་ཡང་གཟུགས་ཁམས་གནས་རིས་17་ཡོད་རེད། གནས་རིམ་17་ཡོད་དུས་གཟུགས་ཁམས་གནས་རིས་དང་པོ་དེ་བསམ་གཏན་བཞི། བསམ་གཏན་དང་པོ་ཟེར་གྱི། ཚངས་པའི་གི་གནས་ཟེར་གྱི་འདུག་ཚངས་པ་ཟེར་གྱི་འདུག་ང་ཚོ་ལྷ་ཡི་དབང་པོ་ཚངས་པ་ཟེར་གྱི་འདུག་འོ་དེ་གཟུགས་ཁམས་ཀྱི་ལྷ་ཅིག་རེད་འདུག་ད་དེའི་གི་དེ་ནས་མར་བརྩིས་པའི་གི་དེ་ནས་སྟོང་གཅིག་པུ་གི་འཇིག་རྟེན་གྱི་ཁམས་ཟེར། སྟོང་གཅིག་པུ་གི་འཇིག་རྟེན་གྱི་ཁམས་ལབ་དུས་ག་ལ་ད་ང་ཚོ་མངོན་པ་མཛོད་ན་ཡོད་པ་ནི། ག་རེ་ཟ། རི་རབ་དང་ནི། གླིང་བཞི་པ་ནི་ཉི་ཟླ་དང་། རི་རབ་དང་ནི་འདོད་ལྷ་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་གཅིག་པུ་ཡིན་པར་འདོད། གླིང་བཞི། རི་རབ། ད་གླིང་བཞི་བྱས། རེད་བ། རི་རབ་ཟེར་དུས་རིའི་རྒྱལ་པོ་རི་རབ་ཀྱི་གསེབ་ལ་ཡོད་བསྡད་ཡ་གི་33་ག་རེ་ཟ། གསེབ་ལ་ཡོད་བསྡད་ཡ་གི་ལྷ་མ་ཡིན། རེད་བ། དེ་གི་བར་རོལ་ལ་ཡོད་བསྡད། ག་རེ་ཟེར་བ་རེད་ད། འདི་རྒྱལ་ཆེན་རིགས་བཞི། དེའི་རྩེ་ལ་ཡོད་དེ་33། དེ་ནས་ཡར་བརྩིས་པའི་གི་འདོད་ལྷ་རིགས་དྲུག་ཆ་ཚང་། དེ་ནས་ཡང་དང་པོ་སྟོང་གསུམ། ཚངས་པའི་འཇིག་རྟེན་གནས་བར་ལ་ཡང་སྟོང་ཕྲག་གཅིག་ལ་སྟོང་གཅིག་པུ་འཇིག་རྟེན་གྱི་ཁམས་ཟེར་རེད་རོ། ད་དེ་ནས་ཚངས་པའི་གནས་དེ་ནས་མན་ཆད་ཀྱི་ད་དབང་བསྡུ་ཐུབ་ཡག་གི་རྒྱལ་པོ་ཅིག་སྐྱེ་བ་བཞེས་ནས། དེ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་འདྲ་ཞིག་སྐྱེ་བ་བཞེས་ཡོང་དུས་ག་ལ། ད་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་སོགས་ཀྱིས། རེད་བ། སོགས་ལ་རང་རྒྱལ་དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་ལབ་དུས་ད་ཉོན་མོངས་སྤངས་ཚར་རེད། རེད་བ། ཉོན་མོངས་པའི་སྤངས་ཚར་རེད། ས་བརྒྱད་པ་དེ་ཡང་ཉོན་སྒྲིབ་སྤངས་ཚར་རེད། རེད་བ། ད་དང་ད་དེའི་སྔོན་ལ་ཡ་ད་ག་རེ་ཟེར་བ་ཡ་གི། ཉན་ཐོས་རྣམས་ཀྱིས་མི་འཕྲོགས་པ་ཟེར་ཏེ་ཉན་ཐོས་དགེ་བའི་བཤེས་གཉེན་ཡིན་ཟེར་བ་དེ། ས་དྲུག་པ་བ་དེ་ལ་ཉན་ཐོས་རྣམས་ཀྱིས་མི་འཕྲོགས་པ་ཟེར་ཏེ་ཉན་ཐོས་དེ་དགྲ་བཅོམ་པ་རང་བཞག་ཡོད་ས་མ་རེད། ཉན་ཐོས་ཀྱི་དགེ་བའི་བཤེས་གཉེན་གྱིས་བློ་འཕྲོག་ཐུབ་མ་རེད་ཟེར་ས་དྲུག་པ་བ་དེ་ལ། ད་ད་ལྟ་ས་བརྒྱད་པ་བ་དེ་ལ་ཡང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཉོན་སྒྲིབ་སྤངས་པ་རེད། ཉན་ཐོས་བྱང་ཆུབ་སེམས་དཔའ་ཡང་ས་བརྒྱད་པ་དང་ཉོན་སྒྲིབ་སྤངས་པ་རེད། ཉོན་སྒྲིབ་སྤངས་པ་གཅིག་པ་ཡིན་ན་ཡང་ཟིན་བྱེད་ཀྱི་བློ་དང་དེ་ཚོ་གི་ཁྱད་པར་ཆེན་པོ་ཅིག་ཡོད་པ་ཡིན་དུས། ད་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་དེ་འདྲའི་ས་བརྒྱད་པ་དེ་གིས་སྟོང་པ་ཉིད་ཀྱི་དོན་དང་དངོས་པོ་གནས་ལུགས་གཏན་ལ་འབེབས་པ་ལ་ཡང་ད་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་ཚུར་སློབ་གསོ་རྒྱག་མ་ཐུབ་ཡ། རེད་བ། གཅིག་ཉན་རང་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ། ཉན་ཐོས་རང་རྒྱལ་གཉིས་དགྲ་བཅོམ་པ་དེ་ཚོ་གིས་ཚུར་དགྲ་བཅོམ་བྱང་ཆུབ་སེམས་དཔའ་ས་བརྒྱད་པ་དེ་ལ་ཡང་ཚུར་གཅིག་གིས་སྐུར་པ་བཤད་ནས་ད་སྐུར་པ་འགྲོ་ཐུབ་མ་རེད། ཉོན་སྒྲིབ་སྤངས་པ་གཅིག་པ་ཡིན་ན་ཡང་སྐུར་པ་གི་འགྲོ་སྟངས་འགྱུར་བ། སྐུར་པ་བཤད་ཐུབ་མ་རེད། ད་སྟོང་པ་ཉིད་དོན་གཏན་ལ་འབེབས་པ་ལ་ཡང་ཁོང་ཚོ་གི་སྐད་ཆ་བཤད་ནས་དེ་བྱང་ཆུབ་སེམས་དཔའ་ས་བརྒྱད་པ་དེ་ལ་ཡང་བློ་འགྱུར་བ་བཏང་ཐུབ་མ་རེད། ཁོ་རང་རང་གནས་ཚད་མཐོ་ཡོད་རེད། ཉོན་སྒྲིབ་སྤངས་པ་དེ་གཅིག་པ་ཡིན་ན་ཡང་ཁོ་རང་ས་བརྒྱད་པ་དེ་ཐུགས་རྒྱུད་ལ་ཡང་ད་མི་ནི་ཡ་བྱས་ནས་རོ། ཕར་ཕྱིན་བཅུ་ནང་ལོགས་ལ་སྨོན་ལམ་གྱི་ཕར་ཕྱིན་ཟེར་ཡ་ཅིག་ཐོབ་བསྡད་ཡོད་ར། ཕར་ཕྱིན་བཅུ་ནང་ལ་སྨོན་ལམ་གྱི་ཕར་ཕྱིན། ད་དེ་ནས་ཡ་ཅིག་བརྩེ་བ་བྱང་ཆུབ་སེམས་ག་རེ་ཟེར། ད་བརྩེ་བ་སྙིང་རྗེ་དེའི་འབྲས་བུ་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་ཟིན་བྱེད་བྱང་ཆུབ་ཀྱི་སེམས་དང་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་སྦྱངས་ནས་ཡང་ད་ཉོན་སྒྲིབ་སྤངས་པའི་སྤངས་པ་ཅིག་གཉིས་བསྡད་པ་ཅིག་ཡིན་དུས་འདྲ་གི་ཡོད་མ་རེད། ཉོན་སྒྲིབ་སྤངས་པ་གཅིག་པ་ཡིན་ན་འདྲ་གི་མེད་པ་ཡིན་དུས་དེ་འདྲའི་འཕྲོག་པ་ཡོད་མ་རེད། གཞན་དོན་བྱེད་ཡ་ལ་ཡང་སྟོང་པ་ཉིད་ཀྱི་དོན་དང་ད་གཞི་ཡི་གནས་སྟངས་ག་རེ་གཏན་ལ་འབེབས་དགོས་བྱུང་ན་ཡང་དེ་ལ་ཡང་བློ་འགྱུར་བ་བཏང་ཐུབ་ཡ་གི་ཉན་ཐོས་རང་རྒྱལ་ལ་སོགས་པ་དེ་ཚོ་བཏང་ཐུབ་མ་རེད། འོ་ད་དེ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་དེ་གཅིག་བྱས། དེ་ས་བརྒྱད་པ་གི་ས་བརྒྱད་པ་ལ་མི་གཡོ་ལབ་དགོས་རྒྱུ་མཚན་དང་བརྒྱད་པའི་གི་སྐབས་ལ་ཡང་རྣམ་སྨིན་གྱི་སྐྱེ་བ་ག་རེ་ཞིག་རེད་ཟེར་ན་སྟོང་གཅིག་པུ་འཇིག་རྟེན་གྱི་ཁམས་དེ་རེད། རེད་བ། ད་དེ་ནས་ས་དགུ་པ་ལ་ལེགས་པའི་བློ་གྲོས། ས་དགུ་པ་ལ་ལེགས་པའི་བློ་གྲོས་སྐབས་ལ་ཡང་སྟོབས་ཀྱི་ཕར་ཕྱིན་གྱི་ཉམས་ལེན་བྱེད་ལ་བ་ཐུབ་ཡོད་རེད་བ། ཕར་ཕྱིན་བཅུའི་ནང་ལ་སྟོབས་ཀྱི་ཕར་ཕྱིན། འོ་ད་དེ་རེད། ལེགས་པའི་བློ་གྲོས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་འདུག་ས་དགུ་པ་ནི་ལེགས་པ་ཡི། བློ་གྲོས་ཞེས་བྱ་རྒྱལ་ཚབ་བཞིན། གང་ཕྱིར་སོ་སོ་ཡང་དག་རིག། ཐོབ་པས་དེ་ལ་བློ་གྲོས་བཟང་། ད་ས་བརྒྱད་པ་ས་དགུ་པ་དེ་ལ་ལེགས་པའི་བློ་གྲོས་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་ཅིག་གིས་སོ་སོ་ཡང་དག་རིག་པ་བཞི། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་སོ་སོ་ཡང་དག་རིག་པ་བཞི་ཟེར་གྱི་འདུག་ཆོས་སོ་སོ། དོན་སོ་སོ། ངེས་པའི་ཚིག་སོ་སོ། དེ་ནས་ག་རེ་ཟ། ཆོས་སོ་སོ་ཡང་དག་རིག་པ། སྤོབས་པ་སོ་སོ་ཡང་དག་རིག་པ། ངེས་པའི་ཚིག་སོ་སོ་ཡང་དག་རིག་པ། ད་དོན་སོ་སོ་ཡང་དག་རིག་པ་ཟེར་རིག་པ་བཞི་བརྗོད་རེད་བ། སོ་སོ་ཡང་དག་རིག་པ་བཞི། དེ་འདྲའི་གཅིག་གིས་ད་བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་ཐུགས་རྒྱུད་ལ་ཡང་དེ་འདྲའི་གཅིག་ཡོད་ས་རེད། ད་སྤོབས་པ་སོ་སོ་ཡང་དག་རིག་པ་ཟེར་དུས་ག་ལ་ཆོས་ད་ཅིག་གིས་གདུལ་བྱ་རྣམས་ལ་ཡང་ཆོས་གསུང་ཡ་ལ་ཡང་། སྤོབས་པ་ཡོད་དེ་ཉན་རེད་བ། ཞུམ་པ་མེད་དེ་ཉན། དེ་ནས་ཚིག་དང་དོན་དེ་ཚོ་ཕར་འདྲེས་པ་མེད་པ་བཤད་ཐུབ་ཡག་གི་ནུས་པ་ཅིག་ཐོབ་ཡོད་ས་རེད། དེ་ཡང་ད་དཔེ་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་ཅིག་ཨ་ཡོད་མ་ལྟ་རྒྱུ་རེད་བ། རྗེས་མཐུན་པ་ཅིག་བཞག་དགོས་ཤེས་རེད་མ་གཏོགས་མཚན་ཉིད་པ་ཅིག་ཨ་ཡོད་མ་ཡིན། གང་ཡིན་ཟེར་ན། སོ་སོ་ཡང་དག་རིག་པ་བཞི་དེ་ང་ཚོ་ཕར་ཕྱིན་གཞུང་ནང་ལོགས་ལ་སངས་རྒྱས་ཐུན་མོང་མ་ཡིན་པའི་རྣམ་མཁྱེན་བཞག་ཡོད་རེད་བ། ད་སངས་རྒྱས་ཐུན་མོང་མ་ཡིན་པའི་རྣམ་མཁྱེན་ལབ་དུས་རང་གི་སྡེ་ཚན་མཚན་ཉིད་པ་ཅིག་འཕགས་པ་འོག་མའི་རྒྱུད་ལ་མེད་དེ་ཉིད་བཞག་རེད་བ། འོ་ད་དེ་འདྲ་ཡིན་ཙང་རྗེས་མཐུན་པ་བཞག་དགོས་ན་མི་ཤེས་རེད་བ། དེ་འདྲ་བའི་ས་བརྒྱད་པ་དགུ་པ་དེ་ལ་ཡང་སོ་སོ་ཡང་དག་རིག་པ་བཞི་ཐོབ་པའི་ཆ་ནས་ལེགས་པའི་བློ་གྲོས་ཟེར་ལ་རེད། རེད་བ། དགུ་པ་ལེགས་པའི་བློ་གྲོས་ལབ་དགོས་རྒྱུ་མཚན་དེ་རེད། དེ་ཡིན་དུས་ད་དགུ་པ་ལ་ཡང་ས་བརྒྱད་པ་ས་དགུ་པ་དེ་ལ་ཡང་ད་སངས་རྒྱས་རྣམས་ཀྱི་འོད་ཟེར་དབང་བསྐུར་སའི་གི་ད་ཁང་པ་འདྲ་པོ་ཆགས་བསྡད་ཡོད་རེད་བ། འོད་ཟེར་དབང་བསྐུར་ས་རྒྱལ་ཚབ་ཏུ་དབང་བསྐུར་ལ་ད་འོད་ཟེར་ཆེན་པོ་དབང་བསྐུར་ཡག་གི་མཚམས་ལ་སླེབས་བསྡད་ཡོད་རེད། རེད་བ། ས་བརྒྱད་པ་དགུ་པ་དེ་སངས་རྒྱས་རྣམས་ཀྱི་འོད་ཟེར་ཆེན་པོ་དབང་བསྐུར་ཡག་གི་མཚམས་འདྲ་པོ་ཅིག་དབང་བསྐུར་ས་དངོས་གནས་དེ་ད་ས་བཅུ་པ་རེད་བྱས་ནས་དབང་བསྐུར་ཡག་གི་ད་ཡ་བསྐུར་སའི་གི་འགྲམ་ལ་ད་ཅིག་གི་ཁང་པའི་ནང་ལ་སླེབས་བསྡད་པའི་བཟོ་འདྲ་ཅིག་རེད། རེད་བ། ཁང་པའི་ནང་ལ་སླེབས། དེ་ནས་ག་རེ་ཟེར་བ་རེད། དབང་བསྐུར་ཁང་པའི་ནང་སླེབས་བསྡད་པའི་བཟོ་འདྲ་ཅིག་ད་དབང་བསྐུར་ས་གི་ཁང་པའི་ནང་འབྱོར་བསྡད་པའི་བཟོ་འདྲ་ཅིག་རེད། ད་གཞི་ནས་ས་བཅུ་པ་ཐོབ་དུས་གཞི་ནས་དབང་བསྐུར་ཡ་བྱུང་གི་རེད་བ། དེའི་བཟོ་འདྲ་ཡིན་ཙང་རྒྱལ་ཚབ་བཞིན་ཟེར་བ། རྒྱལ་ཚབ། རྒྱལ་པོ་བུ་རྒྱལ་ཚབ་ཏུ་དབང་བསྐུར་བ་ཟེར། ད་དབང་དཔེར་ན་རྒྱལ་པོ་རྒྱལ་ཚབ། དཔེར་ན་ང་ཚོ་རྒྱལ་པོ་གཅིག་གིས་རང་གི་བུ་རྒྱལ་ཚབ་ཏུ་དབང་བསྐུར་དགོས་ན་ཨ་ལས་རྒྱལ་ཚབ་དབང་བསྐུར་སའི་གི་གནས་ཁང་པའི་ནང་ལ་སླེབས་བྱས་ནས་དེ་ནས་ཅིག་ཕར་སོ་སོ་གི་མགོ་ལ་གོན་ཡག་གི་ཞྭ་མོ་འདྲ་པོ་དང་ཅིག་མང་པོ་ཅིག་སྤྲད་དགོས་ཀྱི་འདུག་བ། འོ་ད་སྤྲད་སའི་གི་གནས་ལ་སླེབས་པའི་བཟོ་འདྲ་ཅིག་ད་ས་དགུ་པ་བ་དེ་དེ་འདྲ་ཅིག་སླེབས་ཙང་། བློ་གྲོས་ཞེས་བྱ་རྒྱལ་ཚབ་བཞིན། རེད་བ། དེ་འདྲ་ཡིན་ཙང་ད་ས་དགུ་པ་བ་དེ་ལ་ཡ་དོན་དག་དེ་ཡོན་ཏན་དེ་གཅིག་ག་རེ་ཐོབ་འདུག་ཟེར་ན། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་རྣམ་མཁྱེན་གྱི་ཤེས་རྣམ་ནང་ལོགས་ལ་ཡ་སོ་སོ་ཡང་དག་རིག་པ་བཞི་གི་ད་ཡོན་ཏན་དེ་ཐོབ་བསྡད་ཡོད་རེད། ད་དེ་ཐོབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གི་རྣམ་སྨིན་གྱི་འབྲས་བུ་ག་རེ་རེད་ཟེར་ན། དེས་རྣམ་པར་སྨིན་པས་ན། སྟོང་ཉིད་བདག་པོ་ཚངས་པར་འགྱུར། སེམས་ཅན་བསམ་པ་དྲིས་པ་ལ། དགྲ་བཅོམ་སོགས་ཀྱིས་འཕྲོག་པ་མེད། བྱས་ཙང་ད་ད་ལྟ་དེ་ས་དགུ་པ་ས་བརྒྱད་པ་དེ་ལ་དགྲ་བཅོམ་སོགས་ཀྱིས་འཕྲོག་པ་མེད་གསུངས་ཡོད་རེད། འོ་ད་དེ་གཅིག་པ་རེད་ཤག་ས་དེ་ད་རྣམ་པར་སྨིན་པའི་སྐྱེ་བ་བཞེས་ཡ་དེ་ད་ད་ལྟ་དེ་རེད། སྟོང་ཉིད་ཀྱི་སྟོང་དང་པོ་གི་ སྟོང་དང་པོ་གི་དབང་སྡུད་ཐུབ་མཁན་དེ་དགུ་པ་ས་བརྒྱད་པ་བ་དེ་བྱས། སྟོང་གཉིས་པ། སྟོང་གཉིས་པ་ལབ་དུས་ག་རེ་རེད། ད་ལྟ་ཡ་གི་སྟོང་གཅིག་བཤད་སོང་ཨ། གླིང་བཞི་པ་ནི་རི་དང་རི་རབ་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་གཅིག་པུ་ཡིན་པར་འདོད། དེ་འདྲའི་གི་སྟོང་གཅིག་པུ་དེ་སྟོང་གཅིག་ལ་སྟོང་གཉིས་པ་ཟེར་གྱི་ཡོད་རེད། སྟོང་གཉིས་འཇིག་རྟེན་གྱི་ཁམས་ཟེར་རོ། ད་སྟོང་གཉིས་ཀྱི་འཇིག་རྟེན་གྱི་ཁམས་ཀྱི་བདག་པོ་དབང་བསྒྱུར་ནས། དེ་ནས་སེམས་ཅན་གྱི་བསམ་པ་དང་སེམས་ཅན་གྱི་མོས་པ་ཡང་དྲིས་ཤེས་པའི་སྐབས་ལ། དེ་ནས་རང་ཉིད་ཀྱིས་དེ་གི་ལན་ཕར་རྒྱབ་ཐུབ་ཡ། སྤོབས་པ་སོ་སོ་ཡང་དག་རིག་པ། ངེས་པའི་ཚིག་སོ་སོ་ཡང་དག་རིག་པ་ལབ་ཡོང་དུས་ག་ལ་འཁྲུལ་པ་མེད་པ་བཤད་ཐུབ་ཡ་ཅིག་ཡོང་གི་རེད་རོ། ད་དེ་བཤད་པའི་སྐབས་ལ་ཉན་རང་དགྲ་བཅོམ་པ་ལ་སོགས་པ་འདི་ཚོ་གིས་བཤད་ཐུབ་ཡ་མེད་དེ་ཉིད་ཅིག་ར། ཉན་རང་དགྲ་བཅོམ་པ་དེ་ཉོན་སྒྲིབ་སྤངས་ཚར་རེད། ཤེས་སྒྲིབ་སྤངས་ཚར་རེད། ཁ་སང་ཉོན་སྒྲིབ་སྤངས་ཚར་རེད། ཡིན་ན་ཡང་དེ་ཚོ་ལ་སྐད་ཆ་དྲིས་པས་ན་དེ་ཚོ་བཤད་ཐུབ་ཡ་མེད་དེ་ཉིད་ཅིག་འོ་དེ་འདྲ་ཡང་བྱ་ཆོག་འདུག་ཉན་ཐོས་དགྲ་ད་ད་ས་བརྒྱད་པ་ལ་ཡང་དེ་ནང་བཞིན་རེད། ས་བརྒྱད་པ་གི་དངོས་པོ་གནས་སྟངས་གཏན་ལ་འབེབས་པ་ནང་བཞིན་མར་འགྲེལ་བཤད་སྐྱོན་ཡོང་དུས་ག་ལ། དེ་ནས་ཉན་རང་དགྲ་བཅོམ་པ་གིས་དེའི་དོན་དག་དེ་ཇི་མ་ཇི་བཞིན་རེད་ཟེར་ཡ་ཅིག་བཤད་ཐུབ་ཡ་མེད་དེ་ཡིན་ཅིག་དེ་ནང་བཞིན་ཅིག་ས་དགུ་པ་བརྒྱད་པ་དེ་དགུ་པའི་ངོ་བོ་ཆགས་ཡོང་དུས་ག་ལ། དགུ་པའི་གི་ཡོན་ཏན་སྐྱེས་པའི་སྐབས་ལ། དེ་ནས་ཅིག་གི་སེམས་ཅན་གྱི་མོས་པ་དང་བསམ་པ་དང་དེ་ཚོ་ཡར་དྲིས་ཡོང་དུས་ག་ལ། དེའི་དོན་དེ་ཇི་ལྟ་བ་མ་ཅིག་གི་དེ་གི་འཚམས་པ་ཅིག་རེད་བ། མོས་པ་དང་འཚམས་པ་ཅིག་བཤད་པའི་སྐབས་ལ། དེ་ནས་དགྲ་བཅོམ་པ་ཉན་རང་དགྲ་བཅོམ་པ་དེ་ཚོ་གིས་ཉོན་སྒྲིབ་ནི་སྤངས་ཚར་རེད་ཅེས་ཡིན་ན་ཡང་ཁོ་བཤད་མ་ཐུབ་པ་ཅིག་རེད་བ། བཤད་མ་ཐུབ་ཡ་ཅིག་ཡིན་ས་རེད་རེད་བ། བཤད་མ་ཐུབ་པ། ད་ཅིག་གི་དགྲ་བཅོམ་རྣམས་ཀྱིས་འཕྲོག་པ་མེད་ཟེར་ཏེ། དགྲ་བཅོམ་པ་ལ་སོགས་པ་དེ་ཚོ་གིས་དཔེ་དེ་ས་དགུ་པའི་གི་ཅིག་གི་བཤད་པ་ནང་བཞིན་ཅིག་བཤད་པའི་གི་ཡོན་ཏན་ལས་ལྷག་ཙམ་བཤད་ཡ་མེད་དེ་ཉིད། ཡང་ན། དེ་རིང་བྱ་ཆོག་རོ། བཤད་པ་ལས་ལྷག་པ། བྱང་ཆུབ་སེམས་དཔའ་ས་བརྒྱད་པ་དང་དགུ་པ་དེ་ཚོས་བཤད་པ་ལས་ལྷག་ཙམ་ཅིག་བཤད་ཡ་མེད་བསྡད་པ་ཡིན་དུས་འཕྲོག་པ་མེད་ཟེར། འོ་དེ་འདྲ་བྱས་ནས་འགྲིག་འདུག་བ། དེ་ཡག་ག་ཡོད་ས་རེད། འཕྲོག་པ་མེད་ལབ་དུས། བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་གཉིས་ཀྱིས་སེམས་ཅན་གྱི་དོན་མཛད་ཡོང་དུས། དོན་མཛད་པ་ལས་ལྷག་ཙམ་ཅིག་ཉན་རང་རྣམས་ཀྱིས་རེད་བ། ཉན་རང་རྣམས་ཀྱིས་མཛད་ཡ་མེད་པ་ཡིན་ཙང་འཕྲོག་པ་མེད་ཟེར། འོ་དེ་འདྲ་ཅིག་བྱ་དགོས་འདུག་དེའི་ཕྱིར་དགྲ་བཅོམ་རྣམས་ཀྱིས་འཕྲོག་པ་མེད་ཟེར། ད་དེ་ནས་འདི་བཞག་གོ་ད། ས་10་པ། ས་10་པ་ལ་ཆོས་ཀྱི་སྤྲིན་ལབ་རེད། ད་ཆོས་ཀྱི་སྤྲིན་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བཅུ་པ་པོ་ནི་ཆོས་ཀྱི་སྤྲིན། དམ་པའི་ཆོས་ནི་ཆར་འབེབས་ཕྱིར། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི། འོད་ཟེར་དག་གིས་དབང་བསྐུར་ཕྱིར་ཟེར། ད་བྱང་ཆུབ་སེམས་དཔའ་དེ་ལ་ས་10་པ་བ་དེ་ལ་ཆོས་ཀྱི་སྤྲིན་ལབ་དགོས་པ་རེད། ད་ཆོས་ཀྱི་སྤྲིན། ད་ས་10་པ་བ་གི་ཡོན་ཏན་ཐོབ་ཡོང་དུས་ག་ལ། དེ་ནས་དཔེར་ན་ཆར་པ་ལ་བརྟེན་ནས་ལོ་ཏོག་རྒྱས་ཀྱི་ཡོད་རེད་བ། ཆར་པའི་གི་ཆུ་དེ་ས་ལ་བབས་ནས་ལོ་ཏོག་རྒྱས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ས་10་པ་བ་དེ་ཉིད་ཀྱིས་ཆོས་ཀྱི་ཆར་ཕབ་ནས་གདུལ་བྱ་རྣམས་རྒྱུད་སྨིན་པ་བཟོ་དགོས་ཀྱི་ཡོད་རེད་རེད་བ། ཡིན་དུས་ས་10་པའི་ཡོན་ཏན་དེ་ལ་ཆོས་ཀྱི་སྤྲིན་ལབ་པ་རེད། ད་དེ་ཡང་གདུལ་བྱ་རྣམས་ལ་ཆོས་གསུང་མཁན་དེ་རྗེས་ཐོབ་པ་རེད་བ། ད་རྗེས་ཐོབ་ཤ་སྟག་བཞག་པ་དེ་ནི་ཁོ་ས་10་པ་བ་གི་ཉམས་གཞན་དོན་བྱེད་མཁན་གང་ག་ལོ་རྗེས་ཐོབ་པ་རང་བཞག་པ་རེད་བ། མཉམ་བཞག་ག་ལ་སྟོང་པ་ཉིད་མཉམ་པར་བཞག་པའི་སྐབས་རེད་བ། ད་རྗེས་ཐོབ་པའི་སྐབས་ལ་ཡང་ད་སེམས་ཅན་གྱི་དོན་མཛད་སྟངས་དེ་བཤད་ཀྱི་ཡོད་རེད། ད་ལྟ་འདི་ས་བརྒྱད་པ་དགུ་པ། ས་བརྒྱད་པ་ཡིན་ནའི་དགྲ་བཅོམ་པ་འཕྲོག་པ་མེད་ཟེར། ས་10་པ་ལ་དགྲ་བཅོམ་པ། དགུ་པ་ལ་དགྲ་བཅོམ་པ་འཕྲོག་པ་མེད་ཟེར་དེ་རྗེས་ཐོབ་སྐབས་ལ་གཞན་དོན་བྱེད་པའི་སྐབས་ལ་བཤད་ཀྱི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས་ཟབ་རྒྱས་ཆོས་ཀྱི་ཆར་པ་འབེབས་ནས་སེམས་ཅན་གྱི་རྒྱུད་སྨིན་པར་བྱེད་ཀྱི་ཡོད་པ་ཡིན་ཙང་། དེ་འདྲ་བའི་གི་དེ་གི་ཡོན་ཏན་སྦྱོར་བ། ས་10་པའི་ཡོན་ཏན་སྦྱོར་བ་དེ་ལ་ཆོས་ཀྱི་སྤྲིན་ཟེར་བ། ད་དེ་ཡིན་དུས་ས་10་པ་རྗེས་ཐོབ་པ་དེ་སངས་རྒྱས་ཀྱི་གཞན་དོན་བྱེད་སྟངས་དང་འདྲ་བ་ཅིག་མཉམ་པ་ཡིན་དུས་ས་10་པ་དེ་ལ་ཡང་སངས་རྒྱས་ཟེར་ལབ་རེད་རོ། དེ་ཡིན་དུས་ད་ས་10་པའི་རྗེས་ཐོབ་པ་དེ་ལ། དེ་ནས་ད་ལྟ་དེ་ས་དགུ་པ་བ་དེ་རྒྱལ་ཚབ་ཀྱི་དབང་བསྐུར་སའི་ཁང་པའི་ནང་སླེབས་པའི་བཟོ་འདྲ་ཅིག་ས་དགུ་པ་བ་ཆགས་སོང་། ད་སླེབས་ནས་དེ་ནས་ས་10་པའི་གི་རྟོགས་པ་རྙེད་ཡོང་དུས་ག་ལ། དེ་ནས་ས་10་པ་བ་དེ་ལ་འོད་ཟེར་ཆར་པའི་དབང་བསྐུར་ལབ་དུས་ག་ལ། དེའི་ནང་འཁོད་བསྡད་ཡག་གི་སངས་རྒྱས་རྣམས་ཀྱིས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མཛོད་སྤུ་ནས་འོད་ཟེར་ཆ་ཚང་ཅིག་ཚུར་བསྡུས་ནས། སངས་རྒྱས་རེ་རེ་གི་འོད་ཟེར་རེ་འཕྲོས་ཏེ་སྤུངས་ས་དེ་བྱང་ཆུབ་སེམས་དཔའ་ས་10་པའི་སྐུ་ལ་ཕོག་པ་ཡིན་ཙང་འོད་ཟེར་ཆེན་པོ་དབང་བསྐུར་ལབ་རེད་མ་གཏོགས། ང་ཚོ་གི་ད་ལྟ་སྔགས་ཀྱི་དབང་བསྐུར་བ་ནང་བསྐུར་ཡ་ཡོད་མ་རེད། འོད་ཟེར་མཛོད་སྤུ་ནས། མཛོད་སྤུ་ནས་འོད་ཟེར་འཕྲོས་འཕྲོས་ཡོང་དུས་སངས་རྒྱས་རེ་རེ་འོད་ཟེར་རེ་འཕྲོས་དུས་སྡོམ་རྒྱག་ཡོང་དུས་ཕ་གི་བབས་ས་དེ་ས་10་པ་གི་རྗེས་ཐོབ་པ་དེའི་གི་ལུས་ལ་ཕོག་ཡོད་པ་ཡིན་ཙང་འོད་ཟེར་ཆེན་པོ་དབང་བསྐུར། འོ་འདི་འདྲའི་དབང་བསྐུར་ཕྱིར། ད་དེ་གི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་ག་རེ་རེད་ཟེར་ན། དེའི་རྣམ་པར་སྨིན་པས་ན། གནས་གཙང་ལྷ་ཡི་བདག་པོར་འགྱུར། བསམ་ཡས་ཡེ་ཤེས་ཀུན་གྱི་བདག། དབང་ཕྱུག་ཆེན་པོ་མཆོག་ཡིན་ནོ། བྱས་ཙང་ད། ད་གཟུགས་ཁམས་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་10་པ་བ་གི་སྐྱེ་བ་ལེན་ཡག་གི་ལྷ་ཡི་གནས་དེ་ག་རེ་ཟེར་ན། ད་གཟུགས་ཁམས་གནས་རིས་17་གྱི། འདོད་ཁམས་ཀྱི། ད་གཟུགས་ཁམས་གཟུགས་ཀྱི་ལྷ་གནས་རིས་17་ཡོད་རེད་བ། བསམ་གཏན་བཞི་གི་གནས། ད་བསམ་གཏན་བཞི་གའི་གི་ད་དབང་བསྡུ་ཐུབ་མཁན་གྱི་གནས་གཙང་ལྷ་ཡི་བདག་པོ། གནས་གཙང་ཟེར་དུས་ཕལ་ཆེར་ཡ་གི་བསམ་གཏན་བཞི་པའི་གནས་དེ་ལ་སོ་སྐྱེའི་གནས་དང་འཕགས་པའི་གནས་ཟེར་གྱི་ཡོད་རེད་བ། འཕགས་པའི་གནས། འོ་ད་དེ་འདྲའི་ཅིག་གི་དབང་བསྡུ་ཐུབ་མཁན་གྱི་ད་ཅིག་གི་རྒྱལ་པོ་ཅིག་གི་སྐྱེ་བ་བཞེས་བྱས་ནས། དེ་ནས་དེ་བྱེད་ཀྱི་ཡོད་རེད་ཟེར་རོ། སྐྱེ་བ་བཞེས་ཀྱི་ཡོད་རེད། བདག་པོ་འགྱུར་གྱི་ཡོད་རེད། དེ་ནས་བསམ་ཡས་ ཡེ་ཤེས་ཀུན་གྱི་བདག་ཟེར་དུས་བསམ་ཡས་ཡེ་ཤེས་ཟེར་དེ་ད་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དེ་རེད། ཇི་ལྟ་བ་བཞིན་དུ་མཁྱེན་པའི་ཡེ་ཤེས་དེ་རེད། ད་དེ་ནས་ག་རེ་ཟེར་ནི། དེ་འདྲ་བའི་གི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྦྱོར་རོ། སངས་རྒྱས་ཀྱི་བསམ་ཡས་ཡེ་ཤེས་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་གིས་ད་ནི་འོད་ཟེར་གྱི་དབང་བསྐུར་ས་འདྲ་བོ་དེ་རེད་བ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དབང་བསྐུར་ས་འདྲ་བོ་དེ་ད་ས་བཅུ་པ་དེ་ཆགས་ཀྱི་ཡོད་རེད། ཡིན་དུས་ག་ལ་སྐྱེ་བ་ལེན་སྟངས་དེ་གཟུགས་ཁམས་གནས་རིས་17གྱི་ད་རྦད་དེ་གནས་གཙང་ལྷ་ཡི་དབང་འདི་ཆ་གི་ག་རེ་ཟེར་དབང་བདུན་གྱི་བདག་པོ་སྐྱེ་བ་ལེན་པ་བྱས། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་གྱིས་དེ་ནས་དབང་བསྐུར་ས་རེད་བ། དབང་བསྐུར་ས་ཟེར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེའི་ངང་ནས་ད་ཅིག་གི་ཡེ་ཤེས་དེའི་རྗེས་སུ་འགྲོ་བའི་ཐོག་ནས་དེ་ནས་མཛོད་སྤུ་ནས་འོད་ཟེར་གྱི་དབང་བསྐུར་སའི་གི་ཡུལ་ཆེན་པོ་ཞིག་འགྱུར་གྱི་རེད། རེད་བ། འོད་ཟེར་ཆེན་པོ་དབང་བསྐུར། རེད་བ། བསམ་ཡས་ཡེ་ཤེས་ཀུན་གྱི་བསམ་ཡས་ཡེ་ཤེས་ཡུལ་གྱི་བདག་བསམ་ཡས་ཡེ་ཤེས་ཡུལ་གྱི་བདག་དབང་ཕྱུག་ཆེན་པོ་མཆོག་ཡིན་ནོ། ད་འོད་ཟེར་ཆེན་པོ་དབང་བསྐུར་སའི་གི་ཡུལ་མཆོག་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་དེ་རེད། འོ་དེ་བར་དུ་འགྲོ། ད་དེ་རིང་རྩ་བའི་ཚིག་བྱས་ན་60དེ་རེད་ཤག་འོ་དེ་བར་དུ་ད་དེ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ས་བཅུ་གི་མིང་དང་དེ་ནས་ཡོན་ཏན་ག་རེ་ཐོབ་པ་དང་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་གང་དང་གང་རེད་ཟེར་གསུངས་བཞག་པའི་གཞུང་འདི་ཆགས་བསྡད་ཡོད་རེད། ད་གཞུང་དེ་ལ་བརྟེན་ནས་མགོན་པོ་ཟླ་བ་གྲགས་པ་གིས་དབུ་མ་འཇུག་པ་བརྩམས་ཡོང་དུས་ག་ལ་དབུ་མ་འཇུག་པ་སེམས་བསྐྱེད་དང་པོ་ནས་སེམས་བསྐྱེད་བཅུ་པ་བར་དུ་ཟེར་དགོས་ཀྱི་ཡོད་རེད་བ། སེམས་བསྐྱེད་དང་པོ་གཉིས་པ་གསུམ་པ་ཟེར་དུས་དུས་ཚོད་ད་བསྡུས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 ་བྱས་ནས་སེམས་བསྐྱེད་ཀྱི་ཡོན་ཏན་དེ་ཚོ་བཤད་ཡོད་རེད་བ། དེ་ནས་སེམས་བསྐྱེད་དྲུག་པའི་སྐབས་ལ་དེ་ཕ་རོལ་དེ་ལ་ཡང་ད་ཅིག་གི་སྟོང་པ་ཉིད་ཀྱི་དོན་དེ་ད་ཅིག་རིགས་པའི་ཐོག་ནས་གྲུབ་པ། དེ་ནས་གྲུབ་མཐའ་འོག་མ་བཀག་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ནས་མ་གི་སེམས་བསྐྱེད་བདུན་པ་དང་བརྒྱད་པ་དང་དགུ་པ་དང་བཅུ་པ་དང་དེ་ཚོ་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། རེད་བ། དེ་ཚོའི་ཚིག་བཞིན་རྩ་བའི་ཚིག་དེ་ཚོ་དང་ད་ལྟ་དེ་རིན་ཆེན་ཕྲེང་བའི་རྩ་བའི་ཚིག་དེ་དང་དབུ་མ་འཇུག་པའི་གི་ཚིག་དེ་སྦྱར་གིན་སྦྱར་གིན་གཟིགས་པས་ན་གོ་བ་ཆགས་ཡ་ལ་ཕན་ཐོགས་ཡོད་ས་རེད་བསམ་གྱི་འདུག་རེད་བ། རྩ་བ་དེ་རེད་བ། རྩ་བ་རིན་ཆེན་ཕྲེང་བའི་རྩ་བ་དེ་རེད་བ། དེ་ལ་ཡ་ད་འགྲེལ་བའི་གི་ཚུལ་དུ་ད་ཟླ་བ་གྲགས་པ་གིས་དབུ་མ་འཇུག་པ་མཛད་བཞག་པ་ཅིག་རེད་བ། འོ་དེ་འདྲའི་ཅིག་རེད་ཤག་འོ་དེ་འདྲའི་ཅིག་མ་གཏོགས་ཞུ་ཤེས་མ་སོང་། ད་དུས་ཚོད་དཔེ་མཁྲེགས་པོ་འདུག་བ། རྩ་བ་མཁྲེགས་མདོག་ཁ་པོ་འདུག་རེད་བ། འོ་ད་དེ་ཡིན། རྩ་བ་འདི་བར་དུ། འོ་ཚིགས་བཅད་60བར་དུ། སྤྱིར་བཏང་ནང་པའི་ལྟ་ཕྱོགས་ནས་བལྟས་ན་རང་ངོ་ཐག་ཆོད་ཡོད་དམ། འོ་ད་ག་རེ་གསུང་གི་ཡོད་རེད་ཟེར་ན་ད་དེ། སྤྱིར་བཏང་ནང་ཆོས་ནང་པའི་ལྟ་ཕྱོགས་ནས་བཤད་ན་རང་ངོ་ཐག་ཆོད་ཡོད་དམ། རེད། ད་ནང་པའི་ལྟ་ཕྱོགས་ནས་བཤད་པ་ཡིན་ན་རང་ངོ་ཐག་ཆོད་ཟེར་དུས་རང་ངོ་རང་ལ་མོས་པ་ཡོད་པ་དེ་གང་ཡིན་ན། ད་སོ་སོས་ཐག་བཅད་ཡ་ཡོད་རེད་བ། རང་ངོ་ཐག་ཆོད་ཟེར་དུས་སོ་སོ་སོ་གི་འདོད་པ་ཞིག་འགྲོ་ཡ་རེད་མ་གཏོགས་ཅིག་གིས་འདི་བྱེད་ཆོག་པ་རེད་འདི་བྱེད་ཆོག་མ་རེད་ཟེར་སངས་རྒྱས་ཀྱིས་གསུང་གི་ཡོད་མ་རེད་བ། ཡིན་ན་ཡང་སངས་རྒྱས་ག་རེ་གསུང་གི་རེད་ཟེར་ན། ལྟ་བ་ཕྱིན་ཅི་ལོག་ཕྱིན་པས་ན་རང་ལ་གནོད་ཀྱི་འདུག་ལྟ་བ་ཕྱིན་ཅི་མ་ལོག་བསྒྲུབས་པས་ན་རང་ལ་ཕན་གྱི་རེད་གསུང་གི་རེད་མ་གཏོགས་རྦད་དེ་བཙན་དབང་བཏང་ནས་གསུང་གི་ཡོད་མ་རེད་བ། བཙན་དབང་བཏང་ནས་མོས་པ་མེད་པ་ཅིག་ལ་མོས་པ་ཡོད་པ་བཟོ་གི་ཡོད་མ་རེད་བ། ད་བཙན་དབང་བཏང་གི་ཡོད་མ་རེད་བ། དེ་འདྲས་ཅིག་འདུག་ད་ཟེར་བ། ཁྱེད་རང་ཚོ་ལ་སྐྱོན་འདི་འདྲས་འདུག་སྐྱོན་འདི་གིས་ཁྱེད་རང་ཚོ་ལ་སྡུག་བསྔལ་ཡོང་གི་ཡོད་རེད། ཡོན་ཏན་འདི་འདྲས་བསྟན་པས་ན་ཁྱེད་རང་ཚོ་བདེ་སྐྱིད་ཡོང་གི་ཡོད་རེད། ངོ་སྤྲོད་ཙམ་རེད་མ་གཏོགས་ཕ་གི་དེ་རྦད་དེ་བཙན་དབང་འདྲ་པོ་བྱས་ནས་རེད་བ། ཆོས་བསྒྱུར་བའི་སྐད་ཆ་མ་རེད་བ། རེད་བ། སྟོན་པ་བཅོམ་ལྡན་འདས་ཕེབས་པའི་སྐབས་ལ་མུ་སྟེགས་པའི་ཆོས་དེ་ནང་པའི་ཆོས་བསྒྱུར་བའི་སྐད་ཆ་མ་རེད་བ། ཡིན་ན་ཆོས་དེ་ཕར་ངོ་སྤྲོད་བྱས་ནས་ཕྱི་རོལ་མུ་སྟེགས་པའི་ཆོས་དེ་དེ་འདྲས་ཡོད་རེད། ངེད་ཀྱི་ད་ཆོས་དེ་དེ་ཡིན། དེ་བྱས་ན་དེ་འདྲས་ཅིག་འདུག་ཡོད། དེ་དང་ཐོག་མུ་སྟེགས་པའི་གཞུང་དེ་འདྲས་བྱས་བསྡད་པས་ན་ཁྱེད་རང་ཚོ་ལ་ད་ལྟ་བར་དུ་ཡོང་ཡས་དེ་བར་དུ་ཡོད་མ་རེད། དེ་ཡིན་དུས་སྡུག་བསྔལ་དེ་མཚམས་མ་ཆད་པ་ཡོང་གི་རེད་ཟེར་ཅིག་གསུངས་པ་མ་གཏོགས་ཚུར་བསྒྱུར་བ་མ་རེད་བ། བསྒྱུར་བ་ཡིན་ན་ཕལ་ཆེར་རང་མོས་མེད་དེ་ཉིད་ཅིག་མོས་པ་མེད་ས་ཅིག་མོས་པ་ཡོད་པ་བཟོ་བའི་བཟོ་འདྲ་ཆགས་འགྲོ་གི་འདུག་བ། རང་མོས་མེད་པ་བྱས་བསྒྱུར་ཟེར་དུས་ག་ལ་ཆོས་བསྒྱུར་བ་ཟེར་དེ་འགྲིག་ཡོད་མ་རེད་བ། སངས་རྒྱས་ཀྱི་ཆོས་ཕྱི་རོལ་པའི་ཆོས་དེ་ནང་པའི་ཆོས་དུ་བསྒྱུར་ཡོད་མ་རེད་བ། བསྒྱུར་ཡོད་མ་རེད། ཁོ་རང་གིས་ད་རྙེད་བསྡད་པའི་ཆོས་དེ་མར་གསུང་གིན་གསུང་གིན་བྱས་ན་དེ་ནས་གདུལ་བྱ་སྣོད་ལྡན་སོགས་ཀྱིས་བསམ་བློ་བཏང་ནས་འོ་ད་དེ་ཡག་པོ་འདུག་རེད་བ། ཁྱེད་རང་གིས་བཤད་པ་དེ་ཡག་པོ་འདུག་ཁྱེད་རང་གིས་བཤད་པ་དེ་ནོར་འཁྲུལ་མི་འདུག་ཕྱི་རོལ་པའི་སྟོན་པས་བཤད་པ་ནོར་འཁྲུལ་འདུག་བྱས་ནས་དེ་ནས་ཕྱི་རོལ་པའི་སྟོན་པ་དེ་ཕར་བཞག་རེད་བ། ནང་པའི་ཆོས་སྟོན་པ་ལ་ཚུར་རྗེས་སུ་འཇུག་ཡ་ཞིག་ཡོང་གི་རེད་བ། དེ་ཡིན་དུས་ག་ལ་སློབ་དཔོན་ཐོ་ཅོ་སྒྲུབ་བྱེད་ཀྱིས་གསུངས་ཡོད་བ། བདག་ནི་སངས་རྒྱས་མཆོག་མི་འཛིན། ག་ས་དེ་རེད། བདག་ནི་སྟོན་པ་གཞན་སྤངས་ཤིང་། རེད་བ། བདག་ནི་སྟོན་པ་གཞན་སྤངས་ཤིང་། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་ཕྱིར་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་གསུངས་པ་རེད། ང་ཕྱི་རོལ་པའི་སྟོན་པ་སྤང་གི་ཡིན། རེད་བ། ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། རྒྱུ་མཚན་ག་རེ་རེད། ཕྱི་རོལ་པའི་སྟོན་པ་སྤང་དགོས་ཡ། ཁྱེད་རང་ནང་པའི་སྟོན་པ་བཅོམ་ལྡན་འདས་ལ་བསྟེན་དགོས་རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་པའི་སྟོན་པ་ལ་སྐྱོན་མ་གཏོགས་ཡོན་ཏན་མི་འདུག་བཤད་ཡ་དེ་སྐྱོན་ཤ་སྟག་རེད་ཤག་ཁོ་རང་གི་རྒྱུད་ལ་སྐྱོན་ཤ་སྟག་མ་གཏོགས་མི་འདུག་ཁྱེད་རང་ལ་སྐྱོན་མི་འདུག་ཡོན་ཏན་རེད་ཤག་ ཁྱེད་རང་གི་རྒྱུད་ལ་ཡོན་ཏན་འདུག་ཁྱེད་རང་གི་རྒྱུད་ལ་སྐྱོན་མི་འདུག་གདུལ་བྱ་རྣམས་ལ་མར་བཤད་ཡ་དེ་བརྩེ་བ་གི་ཐོག་ནས་ཆོས་བཤད་ཀྱི་འདུག་དཔལ་འབྱོར་གྱི་ཆེད་དུ་རེད་མི་འདུག་རེད་བ། གཅིག་གིས་སོ་སོ་གི་སློབ་མ་བསྡུ་ཡ་ཆེད་དུ་རེད་མི་འདུག་ང་ཚོ་རང་ལ་བསམ་བློ་བཏང་ནས་ཆོས་གསུངས་བཞག་པ་ཅིག་རེད་ཤག་བྱས་ན་དེ་ཚུར་ཁུག་གི་ཡོད་རེད་བ། དེ་ཡིན་དུས་རང་མོས་ཡོད་རེད། ད་སོ་སོ་ལྟ་སྤྱོད་དེ་སོ་སོ་རང་མོས་པ་ཡོད་སར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཐག་བཅད་ནས་སོ་སོ་རང་མོས་ཡོད་ས་དེ་སོ་སོ་ཐག་བཅད་འགྲོ་དགོས་རེད། ད་སོ་སོ་རང་མོས་ཡོད་ས་དེ་ནོར་བ་ཡིན་ན་དེ་སོ་སོ་གྱོང་རག་གི་ཡོད་རེད། རེད་བ། མ་ནོར་བ་བྱེད་ཡ་དེ་སོ་སོ་རང་གིས་རང་ཐག་རང་གཅོད་བྱེད་ཡ་ཡོད་རེད་བ། སངས་རྒྱས་ཀྱིས་བསྟན་བཞག་པ་འདི་ཡིན་མ་གཏོགས། ངའི་རྗེས་ལ་ཤོག་ཟེར་ལབ་ཡོད་མ་རེད་བ། མེད་པ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་སྲིད་ཞི་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡ་དེ་ཚོ་རང་མོས་དེ་སོ་སོ་རང་མོས་རང་བཞག་ཡོད་རེད་བ། རེད་བ། རང་མོས་རང་ཐག་བཅད་པ་བཞག་ཡོད་རེད་བ། བཅོམ་ལྡན་འདས་ཀྱིས། རང་མོས་རང་ཐག་བཅད་པ་དེ་རྩ་བ་དེ་གོ་གི་འདུག་བ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། སྲིད་ཞི་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་དུས་རང་མོས་རང་འཇུག་རང་མོས་རང་ཐག་ཆོད་པ། རང་གི་མོས་པ་དེ་རང་གིས་ཐག་ཆོད་པ་གསུངས་ཡོད་རེད་མ་གཏོགས། ཁོ་མོས་པ་མེད་དེ་ཟེར་རྗེས་ལ་ཚུར་ཤོག་ཟེར་བཀུག་བཞག་པ་ཅིག་རེད་མི་འདུག་འོ་དེ་ནང་པའི་ལྟ་ཕྱོགས་ནས་བཤད་པས་ན་རང་མོས་དེ་རང་གིས་ཐག་ཆོད་པ་དེ་དཔེ་དེ་ཐོབ་ཐང་ཆ་ཚང་ཞིག་གནང་གི་ཡོད་རེད་སངས་རྒྱས་ཀྱིས། ད་ཕྱི་རོལ་པ་དེ་ཚོ་ཐོབ་ཐང་ཆ་ཚང་མི་འདུག་བ། ང་ལ་སྐྱབས་བཅོལ། ང་ལ་སྐྱབས་བཅོལ་ན་ཁྱེད་རང་ཚོ་བདེ་བ་ཡོང་གི་རེད། ང་ལ་སྐྱབས་མ་བཅོལ་ན་ཁྱེད་རང་ཚོ་ངན་སོང་ཟག་འགྲོ་གི་རེད་ཟེར་དུས། རང་མོས་དེ་རང་ཐག་བཅད་ཡ་དེ་ཐོབ་ཐང་དེ་མི་འདུག་བ། ད་སངས་རྒྱས་ཀྱིས་ཐོབ་ཐང་ཆ་ཚང་སྤྲད་བཞག་རེད། འོ་ཡ། དེ་བ་དེ།